ཨོ་ཁོང་རྣམ་པ། ཨ་ནི་ད་ད་ལྟ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡང་ཚང་མ་ལོ་ལ་ཡང་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ད་རིང་ང་རང་ཚོ་གཏམ་བཟང་མང་པོ་ཅིག་ཞུ་ཡ་ཡོད་ཙང་། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ངེད་ཀྱི་ཨ་ནི་ད་དྲ་རྒྱ་འདི་ཨ་ནི་ཤེར་བྱེད་ཡ་ལ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ད་ད་རིང་ངས་ཞུ་ཡ་འདི་ང་རང་ཚོ་ལ་གཏམ་བཟང་པོ་ཞེ་པོ་མང་པོ་ཞུ་ཡ་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་བོད་རིགས་སྤུན་ཟླ་ཚང་མ་གིས་ད་སོ་སོའི་ཨ་ནི་དྲང་པོ་བདེན་པ། ཨ་ནི་སོ་སོ་གི་ཨ་ནི་མི་རིགས་འདི་ལ་སོན་བཏང་ནི་ཨ་ནི་དཀའ་ལས་རྒྱག་པ་ཡིན་ན། ཨ་ནི་ད་ཅི་ག་རེ་ཡིན་པ་ཡིན་ན་ཡང་འབྲས་བུ་ཞིག་ཐོན་ཡ་ཡོད་པ་དང་། དེ་འདྲའི་གནས་ཚུལ་མང་པོ་ཞིག་ཁྱེད་རྣམ་པ་ལ་ཞུ་ཡ་ཡོད་ཙང་། ཁྱེད་རྣམ་པ་གིས་ངེད་ཀྱི་ཨ་ནི་ད་ད་ལྟ་ད་རེས་ཀྱི་ཐད་གཏོང་འདི་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་ང་ཐད་གཏོང་ལ་ཐོན་དགོས་ཡ་གི་ཨ་ནི་རྒྱུ་མཚན་འདི་ད་ད་ལྟ་ང་ཚོ་གི་ཨ་ནི་ཉམས་པ་སླར་གསོ་བཙུགས་བྱས་ཨ་ནི་ད་ལོ་བཞི་ལྔ་ཅིག་འདུག་སེ་འགྲོ་གི་ཡོད་རེད། དེ་གི་ནང་ལོགས་ལ་ཡ་ད་ང་ཚོ་གི་དམིགས་ཡུལ་དང་རེ་བ། ཨ་ནི་ང་ཚོ་གི་སྤྱི་བཏང་གི་དེ་ག་རེ་ཡིན་མིན་དེ་ཁྱེད་རྣམ་པ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་གི་ད་དེ་ནང་ལ་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་ཀྱང་དེ་གི་ག་རེ་ཡིན་མིན་དེ་ཨ་ནི་དང་པོ་སྔོན་ལ་ཡ་ཨ་ནི་ཁྱེད་རྣམ་པ་མདུན་ལ་ཨ་ནི་ད་རྒྱབ་སྐྱོར་བྱེད་མཁན་དང་དེ་གས་ད་ཏག་ཏག་ཤེས་ཀྱི་ཡོད་རེད། ཡིན་ནའི་གི་དེ་ནང་ལ་ཡང་ང་རང་ཚོ་ཆོས་བཤད་དང་ཕྱོགས་ལྷུང་བྱས་ནས་བཤད་བསྡད་མཁན་དེ་གས་ཀྱིས་ཤེས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ང་ཚོ་གི་དེ་འགྲེལ་བཤད་ཏོག་ཙམ་ཞུ་ཆོག་པ་ཅིག་དང་། ད་ག་ནང་བཞིན་གྱི་དེ་ཞུ་ལ་མ་ད་ང་རང་ཚོ་གི་མཇལ་ཁ་ག་འདྲ་ཐོབ་ཡོད་མེད། མི་མང་གི་སོ་སོ་གི་ཨ་ནི་དུས་སང་དུས་རབས་21པ་ལ་ཡ་ཨ་ནི་ང་རང་ཚོ་ལས་འགུལ་ག་འདྲ་སྤེལ་དགོས་ཡོད་མེད། ཨ་ནི་ལས་འགུལ་སྤེལ་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་ག་ལབ་དགོས་རེད། ད་དམིགས་ཡུལ་ག་འདྲ་འཁྱེར་དགོས་ཡོད་མེད། དེའི་སྒང་ལ་ཡ་ཨ་ནི་འགྲེལ་བཤད་ཏོག་ཙམ་ཏོག་ཙམ་ཞུ་ཡ་ཡིན་ར། དེ་ག་རེ་ཡིན་ལབ་ན་ང་ཚོ་གི་2020་21དེ་བ་ལ་ཡ་ཨ་ནི་ང་ཚོ་ཉམས་པ་སླར་གསོ་བཙུགས་བྱས་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་རེད་བ་ག་ལབ་ན། ང་རང་ཚོ་གི་གོང་ས་མཆོག་གིས་ཨ་ནི་མ་དམངས་གཙོ་གསོལ་རས་གནང་བཞག་རྒྱུ་འདི། ཨ་ནི་ད་ང་རང་ཚོ་གི་ཟུར་པ་རྣམ་པ་ཁ་ཤས་ཅིག་གིས་ཨ་ནི་ཅིག་གནོན་ཤུགས་འདྲ་བོ་གསལ་བོ་བརྡ་རྟགས་འདྲ་བོ་བྱས། སྤྱི་འཐུས་རྣམ་པ་དེ་གས་ལ་གནོན་ཤུགས་སྤྲད་བྱས། ཨ་ནི་ཁྱོད་རང་ཚོ་གི་མི་མང་སྐུ་ཚབ་དེ་ཚོ་དེ་གས་ཀྱིས་ཨ་ནི་གྲོས་ཆོད་བཞག་ནས་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ན་འགྲིག་གི་མ་རེད། དེ་གནོན་ཤུགས་སྤྲད་སྟངས་དང་ང་རང་ཚོ་གི་ང་ཚོ་གི་ཚོགས་པ་བཙུགས་དགོས་ཡག་གི་རྒྱུ་མཚན་དེ་གནོན་ཤུགས་སྤྲད་སྟངས་དེ་ག་འདྲ་འདྲ་བོ་ཞིག་རེད་ཟེར་ཞུས་པ་ཡིན་ན། ད་སྤྱི་འཐུས་རྣམ་པ་དེ་གས་ཀྱིས་ཨ་ནི་ཁྲིམས་ཞིབ་པ་རྣམ་པ་དེ་གས་ཀྱིས་ཁོ་རང་སྲིད་དབང་སྒེར་གཅོད་བྱས་བྱས་ཨ་ནི་ད་ཁྲིམས་ལུགས་ཀྱི་ཁྲིམས་ཀྱི་དཔྱ་ཁྲལ་དེ་བེད་སྤྱོད་ལོག་པ་ཞིག་བཏང་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་གི་ཆོལ་ཁ་གསུམ་འདི་མི་མང་གིས་ཨ་ནི་དེ་འགྲིག་གི་མེད་པ་ཞིག་ལ་མཐོང་ནས་ཨ་ནི་ད་འོས་ཤོག་བླུགས་བྱས་ཁྲིམས་ཞིབ་པ་དེ་གས་མར་ཨ་ནི་ཕྱིར་འབུད་བཏང་བ་རེད། དེ་ཕྱིར་འབུད་བཏང་དགོས་ཡ་དེ་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སྒང་ལ་སླེབས་དུས་ཙམ་པ་ཁོང་ཚོ་གིས་དེ་གས་ཚང་མ་ལ་སོན་བཏང་བྱས་ཨ་ནི་མར་ཕྱིར་འབུད་བཏང་དགོས་ཡ་གི་གནས་སྟངས་ཤིག་ཆགས་རེད་ར། ཡིན་ནའི་གི་དེ་གནས་སྟངས་ཆགས་པའི་སྐབས་སུ་ང་རང་ཚོ་ག་རེ་མཁྱེན་དགོས་རེད་ལབ་ན། ཁོང་ཚོ་ད་ལྟ་ཟུར་པ་རྣམ་པ་དེ་གས་ཀྱིས་ཁོ་རང་ཚོ་གི་སྔོན་མ་ཡི་ཁོ་རང་ཚོ་ཕྱག་ལས་གནང་དུས་ཀྱི་དུས་ཚོད་དང་། ཁོ་རང་ཚོ་གི་ད་དམངས་གཙོ་དེ་ལ་གོ་རྟོགས་རྩ་བ་ནས་མེད་པ་ཅིག་གི་ཐོག་ནས་ཨ་ནི་ཁོང་ཚོ་གི་གསལ་བོ་བརྡ་རྟགས་བྱས་བྱས། ད་སྤྱི་འཐུས་དེ་གས་ལ་གནོན་ཤུགས་སྤྲད་བྱས། གནོན་ཤུགས་སྤྲད་པ་དེ་ད་ལྟ་ང་རང་ཚོ་གི་སུད་སི་གི་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་ལགས་སྐད་ཆ་བཤད་བཞག་རྒྱུ་ཅིག་ཁོ་རང་ཚོ་གི་ཟུར་པ་རྣམ་པ་གི་ད་བཀའ་བློན་ཟུར་པ། སྤྱི་འཐུས་ཟུར་པ། ཨ་ནི་ད་ད་ལྟ་ཨ་ནི་དོན་གཅོད་ཟུར་པ་དེ་ཚོ་གི་ནང་ལོགས་ལ་སྐད་ཆ་བཤད་བཞག་རྒྱུ་ཅིག་དྲ་སྒང་ཅིག་ང་ཚོ་གསལ་པོ་ང་རང་ཚོ་ལ་ཡ་ཉན་ཡ་ཡོད་རེད་ཞུ་ཡ་ཡིན་ར། དེ་ནི་ག་རེ་ལབ་ཡོད་ལབ་ན། བཀའ་ཤག་འདི་གིས་ཨ་ནི་ང་རང་ཚོ་ལ་ཡང་བསྐྱར་སྤྱི་འཐུས་འཕར་མ་ཚོགས་བྱས་ཨ་ནི་ཁྲིམས་ཞིབ་པ་བསྐོ་དགོས་ལབ་ན་འགྲིག་གི་མ་རེད་ད། འདི་གྲོས་ཚོགས་ནང་ལ་ཁྱོན་ནས་བཅར་རྒྱུ་ཡོད་མ་རེད། ད་ག་ནང་བཞིན་གྱི་ཁོ་རང་འདི་ལ་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་འཐེན་འཁྱེར་ལ་ཡ་བཤད་བྱས་ཨ་ནི། དེ་གལ་སྲིད་ཁོང་ཚོ་གི་གྲོས་ཚོགས་འཕར་མ་ཚོགས་བྱས་ཨ་ནི་ཁྲིམས་ཞིབ་པ་དེ་ཡ་བསྐོས་པ་ཡིན་ན། ཨ་ནི་ང་རང་ཚོ་གི་འདོད་ཐོག་ལ་འགྲོ་བ་གི་ཨ་ནི་ཁྲིམས་ཞིབ་པ་དེ་སླེབས་ཐུབ་ཀྱི་མ་རེད་ད། ཁོང་ཚོ་གི་དེ་ཚོ་དུས་སུ་གནོན་ཤུགས་སྤྲད་རོགས། གནོན་ཤུགས་སྤྲད་བྱས་ཨ་ནི་སྤྱི་འཐུས་དེ་ཚོ་ལ་ཁྱོད་རང་ཚོ་གི་ཨ་ནི་འོས་ཤོག་བླུགས་ཚར་རྒྱུ་དཔྱ་ཁྲལ་གྲོས་ཆོད་ཨང་39པ་དེ་བཞག་ཚར་རྒྱུ་དེ་ལ་ཡ་ཁྱོད་རང་ཚོ་གི་ནོར་འཁྲུལ་བྱས་ཤག་ལ་དགོངས་པ་ཞུ་དགོས་རེད། སྤྱི་འཐུས་ལ་གནོན་ཤུགས་སྤྲད། སྤྱི་འཐུས་ཚོགས་གཙོ་ལ་གནོན་ཤུགས་སྤྲད། སྤྱི་འཐུས་ཚོགས་གཞོན་ལ་གནོན་ཤུགས་སྤྲད་བྱས་ང་རང་ཚོ་གི་དངོས་གནས་ཀྱི་ད་ང་རང་ཚོ་གི་དམངས་གཙོ་གི་གཞུང་དེ་ཕལ་ཆེར་ད་སྲིད་དབང་སྒེར་གཅོད་ལ་ཆགས་ཡ་གི་གནས་སྟངས་ཅིག་ལ་བཞག་རོགས། ཁོང་ཚོ་གི་ད་སྲིད་དབང་སྒེར་གཅོད་ལ་ཨ་ནི་འགྲོ་ཡ་གི་གནས་སྟངས་ཅིག་ལ་བཞག་ར། དེ་གནས་སྟངས་དེ་ལ་འགྲོ་བ་ཡིན་ན། ཨ་ནི་གནོན་ཤུགས་ང་རང་ཚོའི་བསམ་པ་ལ་ཡ་དེ་ནང་ལོགས་ཀྱི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་གྱི་སྒང་ལ་འགྲོ་གི་ཡིན་པ་རེད་བསམ་ནས། ཨ་ནི་སྤྱི་འཐུས་དེ་གས་ལ་ཡ་ཨ་ནི་ཆབ་སྲིད་ཀྱི་གནས་ཚད་ག་འདྲ་ཡོད་མེད། ད་ག་ནང་བཞིན་ང་ཚོ་ཟུར་པ་ཁ་ཤས་ཤིག་ལ་ཆབ་སྲིད་ཀྱི་གནས་ཚད་ག་འདྲ་ཡོད་མེད་དེ་ད་ག་རང་གསལ་པོ་མཁྱེན་ཐུབ་པ་རེད་ཞུ་བ་ཡིན་རོ། ག་རེ་བྱས་ནས་ལབ་ན། གལ་སྲིད་དེ་གནོན་ཤུགས་དེ་སྤྲད་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་འདོད་ཕྱོགས་ཅིག་ལ་འགྲོ་ཐུབ་ཀྱི་རེད་བསམ་པ་རེད་མ་གཏོགས་ཅིག་ང་ཚོ་གི་དམངས་གཙོ་ལ་དོ་ཕོག་ག་འདྲ་འགྲོ་གི་ཡོད་མེད། ང་རང་ཚོ་གི་དཔྱ་ཁྲལ་རིན་པོ་ཆེ་ལ་དོ་ཕོག་ག་འདྲ་འགྲོ་གི་ཡོད་མེད་དེ་ཁོ་ཚོ་གི་དེ་ལ་ཡ་ཏག་ཏག་ཅིག་སེམས་ཐུབ་ཡོད་མ་རེད་ཞུ་བ་ཡིན་རོ། དེ་མེད་དུས་བསམ་པ་ལ་ཁོ་ཚོ་གི་གནད་འགག་ཆུང་ཆུང་ཅིག་ལ་གཟིགས་བྱས་ཁོ་རང་ཚོ་གི་འདོད་ཕྱོགས་ཀྱི་མི་ཅིག་ཡ་སླེབས་ཀྱི་མ་རེད་བསམ་གནད་འགག་ཆུང་ཆུང་ཅིག་ལ་ཡ་ཨ་ནི། སྤྱི་ཟླ་5་པ་གི་དེའི་སྐབས་སུ་གི་བཀའ་ཤག་དེ་ལ་ཡང་གྲོས་ཚོགས་འཕར་མ་ཚོགས་མ་བཅུག་ནས་ཨ་ནི་ཁོང་ཚོ་གི་དཔྱ་ཁྲལ་ད་ལྟ་ང་རང་ཚོ་གི་ཁྲིམས་ཞིབ་པ་གསར་པ་བསྐོས་མ་བཅུག་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་གི་གནས་སྟངས་ང་རང་ཚོ་གནས་སྟངས་ཛ་དྲག་པོ་དེ་ག་ཚོ་ལ་སླེབས་རེད། དེ་གས་དེ་ནོར་འཁྲུལ་དེ་ཤེས་པ་བྱས་ནས་མ་འོངས་པ་དེ་འདྲའི་ནོར་འཁྲུལ་མ་བྱས་པ་ཡིན་ལ་ཡ་ཨ་ནི་ང་རང་ཚོ་མི་མང་གི་ཨ་ནི་རེ་བ་ཞུ་དགོས་ཡ་རེད་ལ་ཁོ་རང་ཚོ་གི་ཉམས་མྱོང་ཞིག་བསགས་ཡོད་རེད་ཞུ་བ་ཡིན་ར། ད་ད་ལྟ་ངའི་བསམ་པ་ལ་ང་རང་ཚོ་འདོད་པ་ཁེངས་པ་བྱུང་ཡོད་རེད། འདོད་པ་མ་ཁེངས་པ་བྱུང་ཡོད་རེད། ཡིན་ནས་ཀྱང་ང་རང་ཚོ་ག་རེ་བྱེད་དགོས་ལབ་ན། སྤྱི་འཐུས་ལྷན་ཚོགས་དེ་མི་མང་སྐུ་ཚབ་ཆགས་བསྡད་ཡོད་རེད། ཁོང་ཚོ་གིས་ཨ་ནི་ག་འདྲའི་འདྲ་བོ་ཅིག་བྱས་ནས་ང་རང་ཚོ་མི་མང་གི་ཨ་ནི་དཀའ་ངལ་དེ་སེལ་ཐབས་བྱས་པ་ཡིན་ན་ཀྱང་དེ་སྒང་ལ་ཡང་ཨ་ནི་ང་རང་ཚོ་འདོད་པ་ཁེངས་པ་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་ར། དེ་ག་རེ་ཆགས་དགོས་ལབ་ན། སྤྱི་འཐུས་རྣམ་པ་དེ་ཚོ་གི་འདོད་བློ་ཁེངས་པ་ཅིག་བྱེད་ཐུབ་པ་ཡིན་ན། ཕན་ཚུན་གཉིས་ཆ་ལ་འདོད་བློ་ཁེངས་པ་གི་ད་གཉིས་ཕན་དབུ་མའི་ལམ་ཅིག་སྒང་ལ་འགྲོ་ཐུབ་པ་ཡིན་ན། དེ་ག་རེ་ཆགས་དགོས་ལབ་ན་ང་རང་ཚོ་དམངས་གཙོ་དེ་ཐོན་པ་ཅིག་ཆགས་དགོས་རེད་ཞུ་ཡ་ཡིན་ར། དེ་ཡིན་དུས་བསམ་པ་ལ་ང་ཚོ་ད་ལྟ་གི་ཨ་ནི་ཉམས་པ་སླར་གསོ་གི་མཇལ་ཁ་བྱས། ཉམས་པ་སླར་གསོ་གི་རྒྱབ་སྐྱོར་བྱེད་མཁན་རྣམ་པ་གི་མཇལ་ཁ་བྱས། ད་ག་ནང་བཞིན་གྱི་ང་ཚོ་ཆོལ་ཁ་གསུམ་གྱི་མི་མང་འདི་གི་མཇལ་ཁ་ཅིག་ད་རེས་ང་ཚོ་གི་མཇལ་ཁ་ཅིག་ཐོབ་པ་རེད་ཞུ་ཡ་ཡིན་ར། དེ་མཇལ་ཁ་གལ་ཆེན་པོ་ཞེ་པོ་ཆགས་དགོས། མཇལ་ཁ་དེ་ག་ནས་མཇལ་ཁ་ཐོབ་པ་རེད་ལབ་ན། སྲིད་དབང་སྒེར་གཅོད་བྱེད་མཁན་དེ་གའི་བར་དུ་ལ་ང་ཚོ་མཇལ་ཁ་ཐོབ་པ་རེད། སྲིད་དབང་སྒེར་གཅོད་བྱེད་མཁན་དེ་གའི་ག་རེ་བསམ་པ་ལབ་ན། ང་ཚོ་གིས་ག་རེ་ལབ་པ་ཡིན་ན་ཀྱང་མི་མང་ལངས་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་བསམ་ནས་ཁོ་ཚོ་གི་བསམ་པ་རེད། དེ་གི་འདོད་བློ་དེ་ཁེངས་བཅུག་ཡོད་མ་རེད། ང་ཚོ་མཇལ་ཁ་གཅིག་ཐོབ་པ་རེད་ར། མཇལ་ཁ་གཉིས་པ་དེ་ང་ཚོ་གི་མི་མང་གི་ལས་འགུལ་སྤེལ་ནས་ཨ་ནི་ལོ་བཞི་ལྔ་ཅིག་ལ་ཡ་དཀའ་ལས་བརྒྱབ་བྱས་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ལ་ཡ་ཕན་ཚུན་གཉིས་ཆ་གི་མོས་མཐུན་བྱེད་དགོས་ཡ་གི་ཨ་ནི་ཕན་ཚུན་གཉིས་ཀ་ལ་ཕན་ཐོགས་པ་ཅིག་ང་ཚོ་མཇལ་ཁ་ཐོབ་པ་རེད་ར། དེ་གས་དེ་ང་ཚོ་གི་ད་མཇལ་ཁ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་ར། དེ་ཡིན་དུས་བསམ་པ་ལ་ངས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ད་རེས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ག་ཅི་ལབ་ན་ང་ཚོ་གི་དམངས་གཙོ་ལམ་དུ་བསྐྱོད་བྱས་ཨ་ནི་ང་ཚོ་གི་ཡང་བསྐྱར་མི་མང་སྐུ་ཚབ་ལ་ཡ་ཨ་ནི་ང་རང་ཚོ་གི་ཁོང་ཚོ་ལ་ཡ་སྤོབས་པ་སྤྲད་པ་རེད། ཁོང་ཚོ་ལ་ཡ་ཨ་ནི་ང་ཚོ་གི་ཁོང་ཚོ་ལ་ཡ་ད་ག་རེ་སྤྲད་པ་ལབ་ན་ཁོང་ཚོ་མི་མང་སྐུ་ཚབ་ཡིན་པ་འདི་གི་ཨ་ནི་ད་གོ་བརྡ་འདི་ཨ་ནི་ད་ལྟ་སྲིད་ཞུ་བ་ཟུར་པ་རྣམ་པ་འདི་ཡ་འདི་ཨ་ནི་ད་ངོ་ཤ་རྒྱག་དགོས་འདུག་ཨ། མར་ལངས་ནས་སླེབས་དགོས་འདུག་ཨ། མར་ལངས་ནས་མི་མང་དཀྱིལ་ལ་ཡ་ངོ་ཤ་རྒྱག་ནས་ང་ཚོ་བཀའ་ཤག་ཐོབ་སོང་། ང་ཚོ་སྤྱི་འཐུས་ཐོབ་སོང་། ང་ཚོ་གི་དམངས་གཙོ་ཀ་བ་གསུམ་ཐོབ་སོང་ལབ་བྱས་སྐད་རྒྱག་དགོས་ཡ་ཅིག་ང་ཚོ་བཟོ་ཐུབ་པ་རེད། དེ་བཟོ་བ་དེ་ཙང་གི་ག་རེ་ཆགས་དགོས་ལབ་ན། ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཁོང་ཚོ་གི་འོས་ཤོག་བླུག་རོགས་ཅིག་ལས་ངུ་འབོད་བགྲང་བྱ་རྡུང་དགོས་ཡ་དེ་གི་ཁོ་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་རྩིས་མེད་རྡོག་རོལ་བཏང་བྱས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39པ་དེ་བཞག་བཞག་རྒྱུ་དེ་ལ་ཡ་རྩིས་མེད་རྡོག་རོལ་བཏང་བྱས་ཁོ་ཚོ་གི་སྲིད་དབང་སྒེར་གཅོད་བྱས་ཡོང་དུས་བསམ་པ་ལ་ང་ཚོ་གི་མི་མང་གི་སྤྱི་འཐུས་ལྷན་ཚོགས་ལ་རྒྱབ་སྐྱོར་བྱས་སྤྱི་འཐུས་རྣམ་པ་དེ་གས་ཀྱི་ལྟ་བ་མཁྲེགས་པོ་བྱས་ནས་བཞུགས་ཐུབ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་ལྟ་ཡང་བསྐྱར་ང་ཚོ་དམངས་གཙོ་ལམ་དུ་བསྐྱོད་ཐུབ་པ་བྱས་ནས་སྤྱི་འཐུས་ཁོ་རང་ཚོ་གི་ཨ་ནི་ཐག་བཅད་མ་བཟོད་པ་ལ་ཡ་སྲིད་དབང་སྒེར་གཅོད་བྱེད་མཁན་ཁ་ཤས་ཅིག་གི་ལམ་ཁ་ལ་མ་འགྲོ་བ་དེ་བྱེད་ཐུབ་པ་དེ་ལ་ང་ཚོ་མཇལ་ཁ་ཆེ་ཤོས་དེ་ཐོབ་པ་རེད་ད། ཆབ་སྲིད་སྒང་ལ་ཡང་མཇལ་ཁ་དཔེ་ཆེན་པོ་ཐོབ་བསྡད་ཡོད་རེད། དེ་ང་ཚོ་གི་མཁྱེན་པ་བྱེད་དགོས་རེད། དམངས་གཙོ་སྒང་ལ་མཇལ་ཁ་ཐོབ་ཡོད་རེད་ལ་སྤྱི་བཏང་གི་ང་རང་ཚོ་གི་ཨ་ནི་ཆབ་སྲིད་སྒང་ལ་ཡང་མཇལ་ཁ་ཆེན་པོ་ཞེ་པོ་ཅིག་རེད་དེ། དེ་བརྡ་ག་རེ་བཏང་ལབ་ན། ད་སྲིད་དབང་སྒེར་གཅོད་བྱེད་མཁན་གྱི་ཨ་ནི་ད་ཟུར་པ་ཁ་ཤས་ཅིག་གིས་ཨ་ནི་ད་ད་ལྟ་སྲིད་དབང་སྒེར་གཅོད་བྱས་ནས་ཁྲིམས་ཞིབ་པ་དེ་གས་ཡར་ཁྲིད་འོང་མཁན་དེ་གས་ཀྱིས་ད་ད་ལྟ་ཁོ་རང་ཚོ་གི་ཨ་ནི་རྒན་གོག་དང་མི་མང་རྒན་གོག་དང་ཨ་ནི་མི་མང་ད་ཆོས་ལ་དད་པ་ཡོད་མཁན་དེ་ཚོ་ལ་ཡ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་ཨ་ནི་དེ་གས་ཁྲིད་ནས་ཡོང་དགོས་ཡ་གི་གནས་སྟངས་ཅིག་སླེབས་ཡོད་རེད་བ། དེ་སླེབས་དུས་ཙམ་པ་ལ་ཡ་ག་རེ་གནས་ཚུལ་བཏང་བ་ལབ་ན་ང་ཚོ་གི་ད་བོད་རིགས་སྤུན་ཟླ་དེ་གས་ལ་ཡ་ཨ་ནི་ལོ་ཆུང་བ་དམིགས་བསལ་དེ་གས་ལ་ཡ་ཆབ་སྲིད་གོ་རྟོགས་ག་ཚོད་ཡོད་མེད། ང་རང་ཚོས་ག་ཚོད་བྱེད་ཐུབ་ཡོད་མེད། ད་ཁོ་ཚོ་སྲིད་དབང་སྒེར་གཅོད་མ་འོངས་པ་བྱས་པ་ཡིན་ན་དེ་ལམ་ཁ་ནས་འགྲོ་གི་མེད་པ་དེ་བརྡ་ལན་ཆེན་པོ་ཞེ་པོ་ཅིག་བཏང་ཐུབ་པ་རེད། ད་ང་ཚོ་གིས་དེ་མཁྱེན་པ་གནང་དགོས་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་སུ་ལ་ཐུགས་རྗེ་ཆེ་ལབ་དགོས་ལབ་ན་མི་མང་སྐུ་ཚབ་སྤྱི་འཐུས་རྣམ་པ་དེ་གས་ལ་ཐུགས་རྗེ་ཆེ་ཞུ་དགོས་རེད། ད་ག་ནང་བཞིན་གྱི་དེ་རྒྱབ་སྐྱོར་བྱས་དེ་ངེད་ཀྱི་ང་ཚོ་མི་མང་ལྷན་རྒྱས་ཚང་མ་གི་ཨ་ནི་དཀའ་ལས་བརྒྱབ་དེ་ངེད་དེ་གས་ཚང་མ་གི་ད་རིང་མཇལ་ཁ་ཐོབ་པ་རེད་ཞུ་ཡ་ཡིན་ར། དེ་གི་ང་ཚོ་མཇལ་ཁ་ཆེན་པོ་ཞེ་པོ་ཅིག་ཉམས་པ་སླར་གསོ་ལ་ཐོབ་སོང་། མཇལ་ཁ་ཆེན་པོ་ཞེ་པོ་ཅིག་མི་མང་ལ་ཐོབ་སོང་། མཇལ་ཁ་ཆེན་པོ་ཞེ་པོ་ཅིག་མི་མང་སྐུ་ཚབ་ལ་ཐོབ་སོང་ལབ་དགོས་ཡ་དེ། ཁོང་ཚོ་གི་མི་མང་སྐུ་ཚབ་ལ་རྩ་མེད་རྡོག་རོལ་བཏང་བྱས་ཨ་ནི་རྦད་དེ་མི་མང་སྐུ་ཚབ་ཀྱི་ཨ་ནི་ག་རེ་བཤད་པ་དེ་མ་ཉན་པ་བྱས་ནས་ཁོ་ཚོ་ཁྲིམས་ཞིབ་པ་དེ་གས་ཁྲིམས་ཁང་བཙན་འཛུལ་བྱས་ནས་ཁྲིད་འོང་པ་དེ་ལ་ཡ། ཨ་ནི་ང་ཚོ་གི་ཡོང་མ་བཅུག་ནས་དཀའ་ལས་རྒྱག་ཐུབ་པ་དེ་ལ་ཡ། ད་རེས་ཀྱི་མཇལ་ཁ་འདི་ཨ་ནི་ང་ཚོ་དམངས་གཙོ་གི་མཇལ་ཁ་རེད། མི་མང་གི་མཇལ་ཁ་རེད་ལབ་དགོས་ཡ་དེ་རྒྱུ་མཚན་དེ་གཙོ་བོ་དེ་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་མང་དེ་ཚོ་ ད་རེས་སྤོབས་པ་སྐྱེ་དགོས་ཡ་དང་ང་ཚོ་དམངས་གཙོ་གི་རྒྱལ་ཁབ་ཅིག་ལ་བརྩི་དགོས་ཡ་དེ་རྒྱུ་མཚན་གཙོ་བོ་འདི་ཆགས་ཡོད་རེད་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ངས་སྲིད་དབང་སྒེར་གཅོད་བྱེད་མཁན་རྣམ་པ་ལ་ག་རེ་ཞུ་ཡ་ཡིན་ལབ་ན། སྲིད་དབང་སྒེར་གཅོད་བྱེད་མཁན་ཨ་ནི་ང་ཚོ་གི་རྒྱབ་ལོགས་ལ་ས་འོག་བདག་བདག་བྱས་ནས་ད་ལྟ་དངོས་གྲུབ་རྡོ་རྗེ་དེ་ཚོ་མིང་བཏགས་ཡ་ཡོད་རེད། ང་ཚོ་བཀའ་བློན་རིན་ཆེན་མཁའ་འགྲོ་ལ་མིང་བཏགས་ཡ་ཡོད་རེད། དེ་ཚོ་མར་ཐོན་ནས་མེད། ད་ལྟ་ང་ཚོ་སྤྱི་འཐུས་རྣམ་པ་ལ་གནོན་ཤུགས་སྤྲད། དེའི་སྤྱི་འཐུས་རྣམ་པ་དེ་ཚོ་གིས་ཨ་ནི་ཕྱག་ལས་ལས་ཀ་བཟང་པོ་ཅིག་གནང་ཕྱོགས་དེ་ལ་ཡ་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་ཅིག་ཁྲིད། ཨ་ནི་ང་ཚོ་གི་ནང་ལོགས་ལ་ཡ་ཨ་ནི་རྦད་དེ་མི་རིགས་གཅིག་གཅིག་ལ་ཡ་རྦད་དེ་ཆོལ་ཁ་གསུམ་མི་རིགས་གཅིག་གཅིག་ལ་ཡ་ཕར་ཕྱོགས་ལ་ཕར་ཕན་ཚུན་ལ་དཀྲུག་ཤིང་བརྒྱབ་པ་འདི་དོན་དག་འགྲུབ་མེད་པ་འདི་ད་རེས་གསལ་པོ་མཐོང་བ་རེད། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་སྲིད་དབང་སྒེར་གཅོད་བྱེད་མཁན་རྣམ་པ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རྣམ་པ་གིས་ད་ལྟ་བར་དུ་ང་ཚོ་བོད་སྤྱི་པ་ལ་ཕྱག་ལས་ག་ཚོད་གནང་ཡོད་མེད། བོད་སྤྱི་པ་ལ་དཀའ་ལས་ག་ཚོད་བརྒྱབ་ཡོད་མེད། 59ལོ་ནས་བཙན་འཛུལ་ལ་སླེབས་ནས་བཙན་བྱོལ་ལ་སླེབས་ནས་ག་ཚོད་ཅིག་ཕྱག་ལས་གནང་ཡོད་མེད་དེ་ལ་ཡ། ཡག་པོ་གནང་ཕྱོགས་དེ་ལ་ཡ་མི་མང་གིས་རྗེས་སུ་ཡི་རང་བྱེད་བཞིན་གྱི་རེད། ཡིན་ནའི་རྐང་རྗེས་ལག་རྗེས་བཟོ་བ་དེ་ལ་ཡ་ཁྱོད་རང་ཚོ་ལ་ཡ་ཨ་ནི་དེ་ཡོད་རེད་ད། ཉེས་པ་དང་ཨ་ནི་ཁྱོད་ཚོ་ལ་ཡ་ཨ་ནི་མ་རུ་ཁོང་ཅག་བྱས་བཞག་རྒྱུ་དེ་ཡ་ལ་ཡ་ད་ཉེས་པ་དེ་ད་རེས་འདི་རེད་ད། ཉེས་པ་གཅིག་ད་རེས་ཁྱོད་རང་ཚོ་མཐོང་ཤེས་པ་དེ་རེད། ཡིན་ནའི་གི་མ་འོངས་པ། ཁྱེད་རྣམ་པ་ཡིས་གོང་ས་མཆོག་གི་མཚན་འདི་བེད་སྤྱོད་རྩ་བ་ཉིད་ནས་ཨ་ནི་མ་བཏང་པ་གནང་རོགས་གནང་། གོང་ས་མཆོག་དགུང་ལོ་16ནས་དཀའ་ལས་བརྒྱབ་བྱས་ཕྱག་ལས་ཧང་སང་ཡ་གནང་བསྡད་ཡོད་རེད། ཁྱེད་རྣམ་པ་གིས་གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་བྱས་ཨ་ནི་འདི་བྱས་པ་ཡིན་ན་གོང་ས་མཆོག་ལ་ཡ་ཨ་ནི་མ་འགྲིག་པ་བྱས་པ་རེད་ཟེར་འདུག་བྱས་ནས་བེད་སྤྱོད་བཏང་པ་ཡིན་ན། གོང་ས་མཆོག་ལ་མཚན་ཤས་ཞེ་པོ་ཅིག་འགྲོ་གི་ཡོད་ཙང་དེ་གས་ཚང་མ་དེ་ཨ་ནི་ང་ཚོ་གི་མི་རིགས་འདི་ལ་གནོད་སྐྱེལ་གྱི་རེད་ལ། ཨ་ནི་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་ལེ་ག་སི་ལ་གནོད་སྐྱེལ་བ་རེད་ད། ལེ་ག་སི་ལབ་དུས་གོང་ས་མཆོག་གི་བྱས་རྗེས་ལ་གནོད་སྐྱེལ་གྱི་རེད་ད། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་གི་མ་འོངས་པ་ལས་ཀ་ག་རེ་བྱས་པ་ཡིན་ན་ཀྱང་ཉི་མ་གསུམ་བཞི་ཅིག་མ་ཉལ་སར་ཉལ་བྱས་བསམ་བློ་བཏང་བྱས། ལམ་སང་སོ་སོ་གི་འབའ་ཁུག་དང་ལམ་སང་སོ་སོ་གི་ལྟོ་གོས་དང་ལམ་སང་སོ་སོ་གི་འདོད་ཕྱོགས་འདི་ལ་བསམ་བློ་མ་བཏང་བ་བྱས། ང་རྒྱལ་དང་ཕྲག་དོག་ལ་བསམ་བློ་མ་བཏང་བ་བྱས་ནས་རེད་བ། མི་རིགས་འདི་ལ་ག་རེ་དགོས་ཀྱི་འདུག་གོང་ས་མཆོག་གི་མ་འོངས་པ་གི་ལས་བྱ་ལ་ག་རེ་བྱེད་དགོས་འདུག་མ་འོངས་པ་མི་རིགས་འདི་ལ་ཡ་ལམ་ཁ་ག་འདྲ་འདྲ་བོ་ཞིག་སྟོན་དགོས་འདུག་དེ་ཡས་དུ་བསམ་བློ་བཏང་བྱས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ང་ཚོ་གི་ཡང་ཁྱོད་ཚོ་ལ་ཡ་ཞུ་དུས་ཙམ་པ་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད་མ་གཏོགས་ཅིག་དེ་ཨོ་ཁྱོད་ཚོ་ལ་སྤོབས་པ་མཐོན་པོའི་སྒོ་ནས་བཤད་བཞག་རྒྱུ་གལ་མེད། ཁྱོད་ཚོ་གིས་ང་རང་ཚོ་ལ་ཡག་པོ་བྱས་བཞག་རྒྱུ་དེ་ལ་དུས་ནམ་ཡང་སེམས་པ་ནང་ལ་རྗེས་སུ་ཡི་རང་ཡོད། ཡིན་ནའི་གི་ད་ནོར་འཁྲུལ་བྱས་རྒྱུ་འདི་ག་འདི་མ་འོངས་པ་མ་ཡོང་བའི་བྱས་ལ་ཁྱེད་རྣམ་པ་ལ་དཔེ་མ་སྲིད་འགན་ཆེན་པོ་ཡོད་རེད་ཞུ་ཡ་ཡིན་ར། དེ་འགན་དེ་ག་རེ་ལབ་ན་མི་རིགས་འདི་ལ་བསམ་བློ་བཏང་རོགས་གནང་། མི་རབས་འདི་ལ་བསམ་བློ་བཏང་རོགས་གནང་། ཁྱོད་རང་ཚོ་གི་མི་རབས་ལ་ཡ་ད་ལས་བྱ་གཅིག་བསྒྲུབས་ཚར་བའི་གཞུག་ལ་ཡ་ད་དུང་ཡ་སོ་སོ་གི་ཕྱོགས་ཞེན་དང་ཕྱོགས་ལྷུང་དང་ཨ་ནི་ག་ལ་གོ་དེ་བྱས་ནས་ང་རང་ཚོ་མི་རིགས་འདི་ལ་ཡ་གནོད་སྐྱེལ་བ་ཡིན་ན། དེ་ལས་རྒྱུ་འབྲས་ཀྱང་འགྲོ་གི་མ་རེད་ལ། ཨ་ནི་མི་རིགས་གཅིག་ལ་ཡ་ཁྱོད་ཚོ་གིས་གནོད་སྐྱེལ་དགོས་རེད་ད། མི་རིགས་གཅིག་གི་ཨ་ནི་ལོ་རྒྱུས་འདི་དྲང་པོ་བྱས་ནས་འཛིན་ཐུབ་འདི་མ་ཐུབ། མི་རིགས་གཅིག་གི་ལམ་ཁ་འདི་ཨ་ནི་རྒྱུན་རིང་པོ་གནས་ཐུབ་འདི་མ་ཐུབ་འདི་ཁྱོད་ཚོ་ལག་པ་ནས་འདུག་ད། ད་ལྟ་སྲིད་དབང་སྒེར་གཅོད་བྱས་དེ་ངས་དེ་གའི་ལག་པ་ནས་འདུག་ད། འདི་ག་རེ་ལབ་ན། ད་ལྟ་བར་དུ་ང་ཚོ་གིས་དཀའ་ལས་བརྒྱབ་ནས་ང་རང་ཚོ་གི་མི་རྒན་རབས་རྣམ་པ་དེ་ཚོ་གིས་དཀའ་ལས་བརྒྱབ། ང་ཚོ་ད་ག་ནང་བཞིན་གྱི་མི་གཞོན་པ་དེ་ཚོ་རྒན་པ་གིས་ཨ་ནི་བསླབ་བྱ་ཉན་བྱས་དཀའ་ལས་བརྒྱབ་བྱས་ང་ཚོ་གི་ཨ་ནི་བཙན་བྱོལ་གཞུང་འདི་འདྲ་འདྲ་ནང་ལ་མ་འདྲ་བ་ཅིག་ཆགས་རེད། ཡིན་ནའི་གི་ད་ལྟ་ལོ་ཁ་ཤས་ཀྱི་རིང་ལ་ཡ་ཁྱོད་རང་ཚོ་གིས་ད་སོ་སོ་གིས་ད་འདི་བྱས་ན་ང་དབང་ཆ་དེ་ཤོར་གྱི་འདུག་བསམ། ད་འདི་བྱས་ན་ང་ཚོ་གིས་འདི་ཤོར་གྱི་འདུག་བསམ་ནས་སོ་སོ་གིས་འདི་གི་ནད་མ་ཆོག་ནི་ང་རང་ཚོ་གི་མི་རིགས་འདི་ལ་གནོད་ཆེན་པོ་ཞེ་པོ་ཅིག་ཅི་ཡོད་རེད་ད། གོང་ས་མཆོག་གིས་ཨ་ནི་ངས་ག་རེ་བརྩི་གི་ཡོད་ལབ་ན་གོང་ས་མཆོག་ཆོས་ཀྱི་ཐོག་ལ་ཡ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དུས་ཙམ་པ་ལ་ང་ཚོ་གིས་ཧང་སང་དགོས་ཡ་གཅིག་རེད། གཉིས་པ་དེ་ལ་གོང་ས་མཆོག་ཆབ་སྲིད་སྒང་ལ་མཁས་པ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་དམངས་གཙོ་མར་གསོལ་རས་གནང་དགོས་ཡ་དེ་ལ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། ཁྱོད་རང་ཚོ་ད་དེ་ཟུར་པ་རྣམ་པ་དེ་གས་ཟུར་པ་ཁ་ཤས་ཅིག་གིས་ཟུར་པ་ཚང་མ་མ་རེད་ད་ཡང་ཟུར་པ་ཁ་ཤས་ཅིག་གིས་དེ་ལ་ཡ་ཨ་ནི་སོ་སོ་གི་དབང་ཆ་དང་སོ་སོ་གི་དེ་གི་ཐོག་ལ་ཡ་ཨ་ནི་དེ་ལ་ཡ་ཨ་ནི་དགག་བྱ་འདྲ་བོ་ཅིག་བྱས་ནས་ང་རང་ཚོ་དམངས་གཙོ་ལ་དགག་བྱ་འདྲ་བོ་ཅིག་རྒྱབ་པ་ཡིན་ན། དེ་ང་ཚོ་གི་བོད་མི་རིགས་འདི་ལ་གནོད་གི་རེད་ལ། བོད་མི་རིགས་འདི་གི་ལས་འགུལ་ལ་གནོད་གི་རེད། བོད་མི་རིགས་འདི་གི་མ་འོངས་པ་གི་ཨ་ནི་ལམ་ཁ་ལ་ཞེ་པོ་ཅིག་གནོད་འགྲོ་དུས་ཙམ་པ་ལ་ད་ལྟ་འདི་མཚམས་བཞག་གནང་རོགས་གནང་། མ་འོངས་པ་ང་ཚོ་དམངས་གཙོ་ལོངས་སུ་སྤྱོད་པ་བྱས་ནས་བཏང་པ་ཡིན་ན། མ་འོངས་པ་གོང་ས་མཆོག་གི་ལེ་ག་སི་ཡིན་ན་ཡང་ང་ཚོ་ལ་སྐྱོ་ཡ་ཡོད་རེད། མི་རིགས་འདི་ལ་ཡང་ང་ཚོ་ལ་ཡང་ཨ་ནི་ཕན་ཐོགས་པ་གི་ལས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད། ད་ད་ལྟ་སྤྱི་ཚོགས་དྲ་སྒང་ནང་ལ་གོ་ཡ་འདུག་མི་རབས་གཞོན་པ་ད་ལྟ་མི་རབས་གཞོན་པ་འདི་ཚོ་གིས་ང་ཚོ་གི་དངོས་གནས་ཀྱི་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་མི་འདུག་དེ་གས་ཀྱི་ཨ་ནི་ང་རང་ཚོ་ལ་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་དེ་ཚོ་སྤེལ་དུས་ང་རང་ཚོ་གི་སྤྱི་ཚོགས་ཀྱི་དུག་རེད་དགྲ་རེད་བཤད་མཁན་དེ་འདྲ་འདུག་ཨ། ད་ག་ནང་བཞིན་གྱི་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ང་རང་ཚོ་བོད་སྤྱི་པ་ལ་ལས་འགུལ་སྤེལ་དེ་ཉིད་ད་ད་ལྟ་ཅིག་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་ལས་འགུལ་སྤེལ་དེ་ཉིད་དེ་ག་ལ་ཡ་ད་ཞེ་པོ་ཅིག་དམའ་འབེབས་བཏང་པ་ཡིན་ན། མ་འོངས་པ་མི་རིགས་འདི་གི་རྩ་མེད་འགྲོ་ཡ་ལ་ཡ་ཨ་ནི་ལམ་ཁ་འདི་སྟོན་གྱི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་དེ་ཡས་དེ་མ་གནང་རོགས་གནང་། ང་ཚོ་གོང་ས་མཆོག་གི་མ་ག་ལ་གོ་གཉིས་ཕན་དབུ་མའི་ལམ་གནང་བཞག་ཆོག་དེ་ང་ཚོ་གི་གཞུང་འབྲེལ་གྱི་དེ་གི་ལག་ལེན་བསྟར་དགོས་རེད། དེ་ད་ག་རང་གི་འགྲིག་གི་ཡོད་རེད་ད། དེ་གི་སྒང་ལ་ཡ་ང་ཚོ་ར་ལུག་རྒྱུག་པ་ནང་བཞིན་བྱས་ནས་ལམ་སང་དབུ་མའི་ལམ་བྱས་ནས་རྒྱུག་དགོས་ཡ་གལ་ཁོ་ཆུ་ཡོད་མ་རེད་ད། སྤྱིར་བཏང་བྱས་ན་ང་རང་ཡིན་པ་ཡིན་ན་དབུ་མའི་ལམ་ལ་མོས་མཐུན་བྱེད་མཁན་ཅིག་ཡིན། ཡིན་ནའི་གལ་དེ་སྒང་ལ་རྒྱུག་དགོས་ཀྱི་ཡོད་མ་རེད། དཔེ་མཚོན་ཆ་བཞག་ན། ཕྱི་རྒྱལ་གྱི་རྒྱལ་ཁབ་དམངས་གཙོ་ལུང་པ་དེ་གའི་ནང་ཆ་བཞག་པ་ཡིན་ན། ཁོ་དམར་ཤོག་རྩོད་མཁན་ཡོད་རེད། དམངས་གཙོ་རྩོད་མཁན་ཡོད་རེད། ཁོ་ག་རེ་ཡིན་ན་རྩོད་མཁན་ཡོད་རེད་ད། ཡིན་ནའི་ཀྱང་འོས་ཤོག་སུ་ལ་ཐོབ་པ་ཡིན་ནའི་ཀྱང་དེ་ལམ་ཁ་འདི་ལ་གཞུང་དེ་འགྲོ་གི་རེད་ར། མི་མང་ལ་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཡོད་ཆོག་པ་འདི་དམངས་གཙོ་གི་ཨ་ནི་དམངས་གཙོ་གི་འགྲོ་སྟངས་ཅིག་རེད་ད། དེ་ལ་ཡང་ཁྱོད་རྣམ་པ་གིས་དམའ་འབེབས་བཏང་བྱས་ནི་འགྲིག་གི་མི་འདུག་དེ་ཅི་ཡང་ལབ་ཆོག་གི་མེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ལ་ཡང་ད་དམངས་གཙོ་ཆགས་ཀྱི་ཡོད་མ་རེད། དེ་གལ་སྲིད་རྒྱ་ནག་གཞུང་གིས་ཉན་གྱི་མིན་པ་ཡིན་ན་ང་ཚོ་རྒྱ་ནག་གཞུང་ལ་གོ་རྟོགས་སྤེལ་ཡ་དེ་ང་ཚོ་ལས་འགན་རེད། རྒྱ་ནག་གཞུང་ལ་ང་ཚོ་གི་གཞུང་དེ་ཨ་ནི་དབུ་མའི་ལམ་གཞུང་ལ་འགྲོ་གི་ཡོད་རེད་ད། གོང་ས་མཆོག་ག་རེ་གསུངས་པ་དེ་དབུ་མའི་ལམ་རེད། ཡིན་ན་ང་ཚོ་མི་མང་ལ་ཡ་ཨ་ནི་བསམ་ཚུལ་འདྲ་མིན་ཡོད་ཆོག་པ་དེ་དམངས་གཙོ་གི་འགྲོ་སྟངས་ཅིག་རེད་ཟེར་ནས་ང་ཚོ་ཁོ་ཚོ་ལ་ཕར་གོ་བརྡ་སྤྲད་ཐུབ་པ་བཟོ་དགོས་རེད་མ་གཏོགས། ཁོ་ཚོ་གིས་ང་ཚོ་གི་རང་བཙན་རྩོད་མཁན་ལ་དགའ་གི་མི་འདུག་ང་ཚོ་དབུ་མའི་ལམ་གྱི་འགྲོ་ཐུབ་ཀྱི་མི་འདུག་ཟེར་ནས་ཨ་ནི་དེ་ང་ཚོ་གི་དམར་ཤོག་གི་ལྟ་བ་དམར་ཤོག་གི་ལྟ་བ་འཛིན་བྱས་ཨ་ནི་ང་རང་ཚོ་གི་རང་བཙན་རྩོད་མཁན་དབུ་མའི་ལམ་ལྟ་བ་ལངས་ཕྱོགས་ལོགས་ཀ་ལོགས་ཀ་ཡོད་མཁན་དེ་ཚོ་ལ་ང་ཚོ་མགོ་སྒང་ལ་རྒྱུག་པ་གཞུས་པ་ཡིན་ན། ཨ་འདི་ང་ཚོ་ལ་ཡང་དམངས་གཙོ་གི་གོ་རྟོགས་མེད་པ་སྟོན་གྱི་ཡོད་རེད་ད། ང་ཚོ་ལ་སློབ་སྦྱོང་མེད་པ་སྟོན་གྱི་ཡོད་རེད་ད། ཡིན་ན་བཤད་པ་ཡིན་ན་ང་ཚོ་ལ་སློབ་སྦྱོང་མི་འདུག་ཟེར་གྱི་རེད། ང་ཚོ་ཀླད་པ་སྟོང་པ་རེད་ཟེར་གྱི་རེད། གྱོང་གི་རེད་ཟེར་གྱི་རེད། ཁྱོད་རྣམ་པ་མཁས་པ་ཡོད་རེད། མཁས་དབང་ཡོད་ཟེར་གསུངས་གནང་གི་ཡོད་རེད་བ། དེ་ག་རེ་ལབ་ན་ཆབ་སྲིད་ཀྱི་ཨ་ནི་ལག་ཆ་འདྲ་བོ་ཅིག་དང་བེད་སྤྱོད་ཅིག་བཏང་གི་ཡོད་པ་དེ་སྟོན་གྱི་ཡོད་རེད་མ་གཏོགས་ཅིག་དམངས་གཙོ་ནང་ལ་ཡ་མི་མང་ལ་ཡ་ཨ་ནི་བསམ་ཚུལ་འདྲ་མིན་ཡོད་ཆོག་པ་འདི་ཨ་ནི་དམངས་གཙོ་གི་ཨ་ནི་བརྗོད་བྱ་ཅིག་ཆགས་བསྡད་ཡོད་རེད་ད། དེ་གི་ང་རང་ཚོ་གི་ད་ལྟ་སྤྱི་འཐུས་ལྷན་ཚོགས་ང་ཚོ་འོས་ཤོག་བླུགས་ནས་སླེབས་ཆོག་འདི་ལ་ཡ་ཨ་ནི་གུས་ཞབས་ག་ཚོད་བྱེད་དགོས་ཡོད་མེད་དེ་ང་ཚོ་མི་མང་གིས་བདམས་བཞག་ཆོག་ཡིན་ཙང་ཁོ་ཚོ་དེ་ང་ཚོ་གི་དམངས་གཙོ་སྐོར་སང་ནི་ཁོ་ཚོ་དེ་ཨ་ནི་ང་ཚོ་ནང་དམངས་གཙོ་སྐོར་སང་དེ་ནང་ལ་ཡ་ཨ་ནི་ཁོ་ཚོ་ད་གོ་གནས་འདྲ་བོ་མ་སོང་ན་ད་ཁོ་ཚོ་ཅི་ག་རེ་ཡིན་ནའི་ཁོ་ཚོ་ཐོབ་ཡོད་རྒྱུ་རྒྱུ་མཚན་དེ་ག་རེ་ཐུག་གོ་ལབ་ན་ཁོ་ཚོ་ང་ཚོ་གི་བདམས་བཞག་ཆོག་གི་ཨ་ནི་མི་མང་གི་མི་ཆོལ་ཁ་གསུམ་ད་ཡིན་ན་མི་འདུག་སྤྱིར་བཏང་གི་མི་མང་སྐུ་ཚབ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་རེས་ནས་བཟུང་ད་ལྟ་གི་ནོར་འཁྲུལ་བྱས་བྱས་བྱས་ཚར་བ་རེད། མ་ཡོང་པ་བྱས་ལ་ཡ་ཁྱེད་རྣམ་པ་ལ་འགན་ཞུ་གི་ཡོད་རེད་ད། ད་ལྟ་ཟུར་པ་རྣམ་པ་སྲིད་དབང་སྒེར་གཅོད་བྱེད་དགོས་བསམ་དེ་ཉན་རྣམ་པ། ད་ལྟ་བར་དུ་ཐབས་ཤེས་བཏང་དེ་ཉན་རྣམ་པ་དེ་ག་ཡི་མཁྱེན་དགོས་རེད་བསམ་གི་འདུག་ར། ད་ག་ལབ་ན་མི་མང་མང་པོ་ཅིག་གིས་དཔེ་ཡག་པོ་བྱུང་སོང་། ཁྱོད་རང་ཉམས་པ་ལ་སོང་མཇལ་ཁ་ཐོབ་སོང་། དཔེ་མང་པོ་བྱུང་སོང་ལབ་ཀྱི་འདུག་ར། ཡིན་ན་ངས་ག་རེ་བསམ་གི་འདུག་ལབ་ན་སྤྱི་འཐུས་རྣམ་པ་གིས་ཨ་ནི་ད་ལྟ་མི་མང་སྐུ་ཚབ་ཡིན་བསམ་ནས་ཨ་ནི་ལྟ་བ་མཁྲེགས་པོ་ཟིན་ནས་དངོས་གནས་ཀྱི་སྲིད་དབང་སྒེར་གཅོད་བྱེད་མ་བཅུག་མཁན་གྱི་རྣམ་པ་གི་ཐུགས་རྗེ་བཀའ་དྲིན་དང་གཅིག་ད་ག་ནང་བཞིན་གྱི་ད་རེས་ཀྱི་མཇལ་ཁ་འདི་ང་ཚོ་གཅིག་པུ་ལ་མཇལ་ཁ་མ་རེད། ང་ཚོ་བོད་ཆོལ་ཁ་གསུམ་ལ་མཇལ་ཁ་རེད། ང་ཚོ་དམངས་གཙོ་ལ་མཇལ་ཁ་རེད། ང་ཚོ་མི་མང་ཆ་ཚང་ལ་མཇལ་ཁ་ཡིན་དུས་ཙམ་པ་ལ་མི་མང་ཆ་ཚང་ད་རེས་ནས་བཟུང་བཀྲ་ཤིས་ལོ་ལེགས་བྱས་ནས་ཨ་ནི་ཅིག་འགྲོ་ཐུབ་ཡ་ཅིག་ལ་ཡ་ཡོང་པ་འདི་ལ་ཡ་ང་ཚོ་དངོས་གནས་ཚང་མས་མཇལ་ཁ་རེད་ཞུ་ཡ་ཡིན། འདི་ང་ཚོ་ག་རེ་བརྡ་ལན་བཏང་ཐུབ་ཡོད་ལབ་ན་སྲིད་དབང་སྒེར་གཅོད་བྱེད་དགོས་བསམ་མཁན་རྣམ་པ། བྱེད་ཐུབ་ཀྱི་འདུག་ཡ་ལྟ་མཁན་རྣམ་པ་ལ་གོ་བརྡ་ཞེ་པོ་ཅིག་ཕར་ཕྱོགས་ལ་བརྡ་ལན་ཞེ་པོ་ཆེན་པོ་བཏང་རེད། ད་ག་ནང་བཞིན་གྱི་ང་ཚོ་གི་ང་རང་ཚོ་ལ་ལྟ་བསྡད་མཁན་གྱི་རྒྱལ་ཁབ་རྣམ་པ་འདི་ཚོ་ལ་བརྡ་ལན་ཞེ་པོ་ཅིག་བཏང་རེད། གལ་སྲིད་བོད་པ་ལ་འདི་ཆབ་སྲིད་གོ་རྟོགས་འདུག་ཨ། དངོས་གནས་སྲིད་དབང་སྒེར་གཅོད་བྱས་པ་ཡིན་ན་ཁོ་ཚོ་ག་རེ་ལ་ཐུག་པ་ཡིན་ན་ཀྱང་བྱེད་བཅུག་གི་མི་འདུག་ཨ། མི་མང་དེ་ཚོ་ལ་ཆབ་སྲིད་ཀྱི་གོ་རྟོགས་འདུག་ཨ་བསམ་པ་ཅིག་ང་ཚོ་བཟོ་ཐུབ་ཡོད་རེད་ད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ངེད་ཀྱི་ང་རང་ཚོ་མི་མང་ལྷན་རྒྱས་ཚང་མ་ལ་ད་ཞུ་གི་མེད། ཡིན་ན་ཡང་ད་ད་ནང་ཁ་ཤས་ཀྱིས་ག་དུས་ཡིན་ན་ཡང་རང་བཙན་རྩོད་མཁན་དེ་ཚོ་ཡག་པོ་མི་འདུག་རང་བཙན་རྩོད་མཁན་དེ་ཚོ་བྱས་ནས་ཨ་ནི་ང་ཚོ་དབུ་མའི་ལམ་འགྲོ་ཐུབ་ཀྱི་མ་རེད་མདོག་མདོག་བྱས་བསྡད་མཁན་དེ་ཚོ་ལ་ག་རེ་ཞུ་གི་ཡོད་ལབ་ན། དེ་རྒྱ་ནག་གི་ལག་ཆ་ཅིག་རེད་མ་གཏོགས་ཅིག་གི་སྤྱིར་བཏང་གི་དམངས་གཙོ་ལུང་པ་ལབ་ཡ་དེ་ལ་ཡང་དཔེ་མཚོན་ཆ་བཞག་ན་ཁྱོད་རང་དམངས་གཙོ་ལུང་པ་འཛམ་གླིང་ནི་དམངས་གཙོ་ལུང་པ་ལ་ལྟ་ད་ར། དམངས་གཙོ་ལུང་པ་ནང་ལ་ཡང་ཁོ་རང་ཚོ་གི་དམངས་གཙོ་གི་ད་ལྟ་ཆབ་སྲིད་པར་ཊི་འདི་ཚོ་ནང་ལ་ཡང་ཨ་ནི་དམངས་གཙོ་ལྟ་བ་འཛིན་མཁན་ཡོད་རེད། ག་ལབ་དགོས་རེད། དམར་ཤོག་ལྟ་བ་འཛིན་མཁན་ཡོད་རེད། ག་རེ་འཛིན་མཁན་ཡོད་པ་ཡིན་ན་ཀྱང་ཁོ་རང་ཚོ་རྒྱལ་ཁབ་གཞུང་དེ་ཨ་ནི་རྦད་དེ་ཁོ་རང་ཚོ་གི་ད་གཞུང་དེ་ཌི་མོ་ཀི་རེ་ཊིག་གཞུང་ཡིན་ཙང་ཁོ་རང་ཚོ་ད་ག་རང་དམངས་གཙོ་གཞུང་ཡིན་ཙང་ད་ག་རང་དམངས་གཙོ་གཞུང་འཛིན་ནས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་འདྲའི་འགྲོ་ཐུབ་པ་ཟེར་ཡ་ལ་ཨ་ནི་ཕར་ང་ཚོ་གི་ང་ཚོ་ལ་དེ་འགྲིག་གི་མི་འདུག་ལབ་མཁན་དེ་ཚོ་ལ་ཕར་གོ་བརྡ་སྤྲད་ཐུབ་པ་བྱེད་དགོས་རེད། ང་ཚོ་གི་གཞུང་གི་ཁྲིམས་དང་སྒྲིག་གཞི་འདི་ད་དབུ་མའི་ལམ་རང་ཡིན། ཁྱོད་ཚོ་ང་ཚོ་ལ་དབུ་མའི་ལམ་ལ་ཚུར་ཨ་ནི་དེ་བཟོ་བ་ཡིན་ན་ག་ལབ་དགོས་རེད། ཚུར་ ཨ་ནི་གུས་ཞབས་བྱས་པ་ཡིན་ན་ང་ཚོ་མི་མང་ཆ་ཚང་ཨ་ནི་ང་ཚོ་གཞུང་འདི་དབུ་མའི་ལམ་གྱི་འགྲོ་དགོས་རེད། འདི་ལབ་ཐུབ་པ་བྱེད་དགོས། ཡིན་ན་མི་མང་ལ་བསམ་ཚུལ་འདི་ང་ཚོ་དམངས་གཙོ་ཡིན་ཙང་བསམ་ཚུལ་ག་རེ་ཡིན་ན་ཡོང་ཆོག་གི་རེད་ཟེར་ནས་གོ་བརྡ་སྤྲད་ཐུབ་པ་བྱེད་པ་འདི་ང་ཚོ་གི་གལ་ཆེན་པོ་ཞེ་པོ་རེད་ཟེར་བ། ང་ཚོ་དམར་ཤོག་མ་ར་དམར་ཤོག་མི་འདུག་བསམ་པ་ལ་མི་མང་ཚང་མ་ཡར་ལངས་འདུག་ཡར་ལངས་མར་ལངས་འདུག་མར་བསྡད་འདུག་མར་བསྡད་ལ་འགྲོ་བ་ཡིན་ན་འདི་དམངས་གཙོ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་བསམ་པ་ལ་ང་ཚོ་འདི་གོ་བརྡ་སྤྲད་ཐུབ་ཡ་བྱེད་དགོས་ལ་བྱེད་པ་ལ་ང་ཚོ་ལ་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་ཨ་ནི་ང་ཚོ་གི་ད་ལྟ་ང་རང་ཚོ་ཕྱག་ལས་གནང་མཁན་རྣམ་པ་དེ་ཚོ་ལ་ཡོད་རེད་ད། དེ་ཚོ་ངེད་ཀྱི་རེ་བ་ཞུ་གི་ཡོད་རེད་བ། དེ་ཡིན་དུས་བསམ་པ་ལ་ད་རེས་ང་ཚོ་མཇལ་ཁ་ཆེན་པོ་ཞེ་པོ་ཅིག་རེད། ད་ངས་འདི་ལ་ཐུགས་ཆེ་ན་ལབ་ཡ་འདི་གནད་དོན་ཁ་ཤས་ཤིག་ལྷག་བསྡད་ཡོད་རེད་བ། ད་ལྟ་ང་ཚོ་དམངས་གཙོ་གི་ལས་འགུལ་སྤེལ་ནས་དངོས་གནས་ཀྱི་ཨ་ནི་དྲ་རྒྱ་ནང་ལ་མར་ཐོན་བསྡད་མཁན་གྱི་ད་ལྟ་དྲ་རྒྱ་ནང་ལ་ཐོན་བསྡད་མཁན་རྣམ་པ་མ་ཟད་ད་ག་ནང་བཞིན་གྱི་ང་ཚོ་ད་ལྟ་རྡ་རམ་ས་ལ་ཡ་དམངས་གཙོ་གི་ཨ་ནི་ཆེད་ནས་ཉམས་པ་སླར་གསོ་གི་ལས་འགུལ་སྤེལ་མཁན་རྣམ་པ་ཚང་མ་ལ་ཡ་ད་ལྟ་ཚོགས་འདུ་ཞང་ཇུ་རིན་ཆེན་དང་ཚོགས་འདུ་ད་ག་ནང་བཞིན་གྱི་ཁོ་རྡོ་རྗེ་ཚེ་ད་ག་ནང་བཞིན་ད་ག་མི་མཐུད་ནས་ད་ལྟ་བློ་དགའ་ལ་ད་དེ་ཚོ་ཚང་མ་གི་ཨ་ནི་གོ་སྒྲིག་བྱས་བྱས་ད་ཕར་ཕྱོགས་དེ་ད་ང་རང་ཚོ་གི་མི་མང་ད་ཚང་མ་གི་མིང་འབོད་མ་དགོས་ཐོག་ལ་ནས་ཚང་མ་གི་ད་ཕར་ཕྱོགས་གོ་སྒྲིག་བྱས་བྱས་ཨ་ནི་དམངས་གཙོ་གི་ལས་འགུལ་སྤེལ་རྒྱུ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ར། རྡ་རམ་ས་ལ་ལས་འགུལ་མང་པོ་སྤེལ་ཡོད་རེད། ད་དཔེ་མང་པོ་སྤེལ་ཚར་རེད། དེ་ག་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་མ་ཚད་ད་རེས་ཀྱི་མཇལ་ཁ་འདི་ལ་ཡང་ང་རང་ཚོ་གི་ཁྱོད་རྣམ་པ་གི་མཇལ་ཁ་རེད། བོད་མི་མང་གི་མཇལ་ཁ་རེད། དམངས་གཙོ་གི་མཇལ་ཁ་རེད་ཞུ་ཡ་ར། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་ཐོན་ནས་ང་ཚོ་ཚོགས་འདུ་ཉམས་པ་སླར་གསོ་གི་ཚོགས་འདུ་བསོད་ནམས་དང་ཨ་འབྲུག་དང་བརྩིས་པའི་གི་ད་ལྟ་བསྟན་འཛིན་ལུང་རྟོགས། ད་ག་ནང་བཞིན་གྱི་བསྟན་འཛིན་ཡེ་ཤེས། ད་ག་ནང་བཞིན་གྱི་ང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལ་ཡ་ཉམས་པ་ལས་འགུལ་སྤེལ་བསྡད་མཁན་ཚང་མ་ལ་ཡ་ཨ་ནི་དམངས་གཙོ་གི་ལས་འགུལ་སྤེལ་བསྡད་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་མི་ནི་སོ་ཊ་དང་ད་ག་ནང་བཞིན་ནིའུ་ཡོག་ད་ག་ནང་བཞིན་གྱི་ནི་ཨོ་སི་ཀྲི་ལི་ཡ་ད་ག་ནང་བཞིན་ཚང་མ་ལ་ཡ་ང་ཚོ་ལས་འགུལ་ལ་མཉམ་ཞུགས་གནང་མཁན། ཨ་ནི་དེ་སྒང་ལ་དཔལ་འབྱོར་གྱི་རོགས་རམ་བྱེད་མཁན། ད་ག་ནང་བཞིན་གྱི་དེ་སྒང་ལ་ཡ་ཨ་ནི་ད་རྦད་དུ་སྤྱི་ཚོགས་དྲ་རྒྱ་ཁག་ལ་ཡ་ཨ་ནི་རྦད་དུ་ཅིག་མཆན་ཡིན་མིན་ན་རྒྱག་ཐུབ་མཁན་ཚང་མ་ལ་ཡ་ད་རེས་ང་ཚོ་གི་མཇལ་ཁ་རེད། ཁྱོད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར་བ། ཨ་ནི་དེ་མཇལ་ཁ་དེ་དམངས་གཙོ་གི་མཇལ་ཁ་རེད་མ་གཏོགས་ད་ག་ཚོད་མཇལ་ཁ་མ་རེད་ཞུ་ཡ་ཡིན་ར་བ། དེ་ཡིན་དུས་བསམ་པ་ལ་ད་ལྟ་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཨ་ནི་ང་ཚོ་གི་ངས་ང་རང་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར་བ། ད་ག་ནང་བཞིན་གྱི་ད། སྤྱི་འཐུས་ནང་ལ་ཡ་ད་སྤྱི་འཐུས་དེ་ཚོ་རྦད་དུ་གནས་ཚུལ་མཐུག་པོ་བྱས་ནས་ཞུ་དུས་ངས་དངོས་གནས་ཀྱི་ང་ཚོ་གི་ཅིག་དམངས་གཙོ་གི་སྒང་ལ་ཡ་གོང་ས་མཆོག་གི་ཨ་ནི་མ་གནང་བཞག་ཆོག་གི་ཨ་ནི་དམངས་གཙོ་འདི་ལ་ཡ་གུས་ཞབས་བྱས་ནས་སོ་སོ་གི་ཨ་ནི་སྒེར་དང་ཨ་ནི་རྦད་དུ་མི་མང་གི་ད་ཅིག་གནོན་ཤུགས་ད་སོ་སོ་སྒེར་ལ་ཡ་ཨ་ནི་ད་གནོན་ཤུགས་དང་ད་སྲིད་དབང་སྒེར་གཅོད་བྱས་དེ་ངས་དེ་གས་ཀྱི་གནོན་ཤུགས་དེ་གས་ལ་མ་ལྟ་བྱས་སོ་སོ་ལྟ་བ་མཁྲེགས་པོ་བྱས་ནས་འཛིན་ནས་ང་ཚོ་བོད་མི་མང་ལ་བསམ་བློ་བཏང་དང་བོད་མི་མང་ལ་བསམ་བློ་བཏང་བ་མ་ཚད་ཨ་ནི་ང་ཚོ་གི་གོང་ས་མཆོག་གི་ཨ་ནི་བཀའ་བརྩི་ནས་ཨ་ནི་དམངས་གཙོ་འདི་ལ་བསམ་བློ་བཏང་ནས་ཨ་ནི་མཁྲེགས་པོ་བྱས་ནས་བསྡད་དེ་ངས་ཀྱི་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་ཨ་ནི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར་བ། ད་ག་ནང་བཞིན་གྱི་ད་ང་ཚོ་གི་ལས་འགུལ་འདི་སྤེལ་ཡོང་དུས་བསམ་པ་ལ་ཡ་འགྲིག་མ་འགྲིག་མང་པོ་བྱུང་ཡོད་རེད། ཨོ་ད་ཡིན་ནའི་གི་ངས་ག་རེ་ཞུ་གི་ཡོད་ལབ་ན་ད་ལྟ་ང་རང་ཚོ་གི་སྤྱི་འཐུས་ཕྱོགས་གཉིས་ཆ་གི་སྤྱི་འཐུས་འདི་གི་ད་ལྟ་གི་ཁྲིམས་ཞིབ་པ་ང་རང་ཚོ་ཁྲིམས་ཁང་བཙན་འཛུལ་བྱས་ཀྱང་ད་ཟུར་པ་རྣམ་པ་ཁ་ཤས་ཀྱི་ས་བ་ད་ས་བོ་བདག་བདག་བྱས་ནས་ད་ཁྲིམས་ཞིབ་པ་རྣམ་པ་འདི་ག་ལ་ཡ་གནོན་ཤུགས་སྤྲད་བྱས་ཁྲིམས་ཁང་བཙན་འཛུལ་བྱས་བཅུག་པ་འདི་ལ་ཡ་ང་ཚོ་གི་ད་ལམ་ཁ་བྱས་ནས་ཁོ་ཚོ་ཚང་མ་མར་གཏོད་ཐུབ་པ་ཞིག་བཟོས་ཚར་བའི་གཞུག་ལ་ཡ་ཁོ་ཚོ་ཡང་བསྐྱར་ཡ་ཁྲིམས་ཞིབ་པ་སླེབས་པ་ཡིན་ན་ང་ཚོ་ཁོ་ཚོ་སྒེར་ལ་ཡ་གལ་སྐུ་ཆེ་ཨ་ནི་དགྲ་མེད་ལ། གལ་སྐུ་ཆེ་གྲོགས་མེད་ངོ་ཤེས་ཀྱི་མེད། དེ་དུས་བསམ་པ་ལ་ཁོ་རྣམ་པ་ང་ཚོ་གི་བོད་རིགས་ཀྱི་སྤུན་ཟླ་རེད། ཁོ་རྣམ་པ་ལ་ཡང་བསྐྱར་ཁོ་ཚོ་གི་ཁྲིམས་ཞིབ་པ་བཙུགས་པ་ཡིན་ན་ཡང་ང་ཚོ་ལ་ཅི་གང་ཅིག་གི་ཨ་ནི་འདི་ལ་ཡ་ཨ་ནི་གལ་སྐུ་ཆེ་གི་ཨ་ནི་གནད་འགག་མེད་ཞུ་ཡ་ཡིན་ར། བསྟན་འཛིན་ལུང་རྟོགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་བཟའ་ཟླ་ཨ་ནི་དགོངས་པ་རྫོགས་བྱས་དངོས་གནས་སྒེར་ཐོག་ལ་ཡ་ཞེ་པོ་ཅིག་ཨ་ནི་དཀའ་ངལ་འཕྲད་དུས་བསམ་ས་ལ་སྡུག་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན་ར། ཡིན་ན་ཁོ་རང་ད་ལྟ་ཁྲིམས་ཁང་བཙན་འཛུལ་བྱས་པ་འདི་ལ་ཡ་ཁོ་རང་གི་ངས་ཁོ་རང་གནོན་ཤུགས་འོག་ལ་ད་ལྟ་ཁྲིམས་ཞིབ་པ་འདི་ཡ་འདི་དྭགས་པོ་ཡིན་ན་རེད། དྭགས་པོ་བསོད་ནམས་ནོར་བུ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཅི་ལབ་ད་ག་རེ་ཟ་ཅི་དགྲ་འདུལ་འདི་ཡ་ཚང་མ་ལ་གནོན་ཤུགས་འོག་ལ་ཟུར་པ་ཁ་ཤས་ཅིག་གནོན་ཤུགས་འོག་ལ་འགྲོ་གི་ཡོད་ཙང་ཁོ་རྣམ་པ་ལ་ཡ་སྒེར་ཐོག་ལ་ཡ་གལ་སྐུ་ཆེ་ཨ་ནི་ཞུ་ཡ་མེད་ལ། ཨ་ནི་སྤྱི་བཏང་གི་སྒེར་གྱི་ཐོག་ལ་ཡ་ད་སོ་སོ་ཡི་དེ་དུས་སྐབས་སུ་གནོན་ཤུགས་འོག་ལ་འགྲོ་བྱས་ཁོ་རང་ཚོ་སོ་སོ་གི་ས་ཚུགས་བརྟན་པོ་ཟིན་མ་ཚུགས་དུས་བསམ་པ་ལ་སོ་སོ་སྐད་ཆ་ཁོ་ཚོ་ལ་ཁ་ཐུག་གི་སྐད་ཆ་དེ་འདྲ་བཤད་བྱས་ཁོ་ཚོ་ལ་ཡ་ཨ་ནི་ཅི་སེམས་ཁམས་ཕོག་དེ་འདྲ་བྱས་པ་ཡིན་ན་ཡ་དེ་ང་རང་སྒེར་དོན་དག་ལ་རྩ་བ་ཉིད་ནས་མེད། ཁྱེད་རྣམ་པ་སེམས་པ་ནང་ལ་ཡ་ཨ་ནི་རྩ་བ་ཉིད་ནས་བཞག་མ་ཉན། ཡིན་ན་ཡ་ཁྱོད་རྣམ་པ་གི་ལས་ཀ་ནོར་འཁྲུལ་བྱས་ཆོག་དེ་ལ་ངོས་ལེན་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ཁྱེད་རང་ཚོ་གནོན་ཤུགས་འོག་ལ་རྩ་བ་ཉིད་ནས་འགྲོ་རྒྱུ་ཡོད་མ་རེད། ང་ཚོ་ཚང་མ་དམངས་གཙོ་ལུང་པ་ཅིག་ནས་ལ་ཡ་འཚར་ལོངས་བྱུང་ཡོད་རེད། ང་ཚོ་གོང་ས་མཆོག་གིས་མ་དམངས་གཙོ་གསོལ་རས་ཅིག་གནང་ཚར་དེ་དུས་བསམ་པ་སོ་སོ་ཡར་ལངས་ས་ལ་མར་བསྡད་ཐུབ་ཡ་བཟོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་དུས་བསམ་པ་ལ་མ་འོངས་པ་ཟུར་པ་གི་གནོན་ཤུགས་སྤྲད་པ་ཡིན་ན་སུས་གནོན་ཤུགས་སྤྲད་པ་ཡིན་ན་རེད། གནོན་ཤུགས་སྒང་ལ་མ་འགྲོ་བ་བྱས། དམངས་གཙོ་རང་དམངས་གཙོ་དེ་ཡང་དག་པ་ཅིག་འགྲོ་ཐུབ་པ་བྱེད་དགོས་ལ་ཁྱེད་རྣམ་པ་ཚང་མ་ལ་འགན་ཡོད་རེད། ཨ་ནི་སོ་སོ་མི་གཅིག་ཡིན་པའི་ཆ་ནས་མ་ཤེས་པའི་དོན་གོ་བ་ཅིག་ཡིན་པའི་ཆ་ནས་དེ་གནོན་ཤུགས་དེ་འོག་ལ་རྩ་བ་ཉིད་ནས་ཨ་ནི་འགྲོ་རྒྱུ་ཡོད་མ་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཡ་ཁྱོད་རྣམ་པ་ལ་ཡ་སྒེར་གྱི་དོན་དག་ལ་ཡ་ཨ་ནི་རྩ་བ་ཉིད་ནས་ཨ་ནི་ག་ལབ་དགོས་རེད། ཅིག་དགྲ་མེད་ལ་ཁྱོད་རྣམ་པ་ལ་གལ་དགོས་ཅིག་རྩོད་པ་རྩོད་འདྲ་གལ་དགོས་ཅིག་མེད། ཨ་ནི་ཁྱོད་རང་ཚོ་གནོན་ཤུགས་འོག་ལ་ཁྱོད་རང་ཚོ་རང་ཚོད་ཟིན་མ་ཐུབ་ནས་གནོན་ཤུགས་འོག་ལ་ཁྱོད་རང་ཚོ་མ། ཁྱོད་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་དུས་ཙམ་པ་ལ་ཁྱོད་རང་ཚོ་དམངས་གཙོ་སྒང་ལ་ཕུད་ཡོད་པ་དང་སྤྱི་འཐུས་ལྷན་ཚོགས་མི་མང་སྐུ་ཚབ་ཡིན་པ་ཧ་གོ་བྱས་ཁྱོད་རང་ཚོ་མར་གུས་པ་ཞུས་ནས་འགྲོ་ཡོད་པ་དང་ངས་ཧ་གོ་གི་ཡོད། ཁྱོད་རང་ཚོ་ཡར་འཛུལ་དུས་ཙམ་པ་གནོན་ཤུགས་ཀྱི་འོག་ལ་ཡར་འཛུལ་ཡོད་པ་དང་ཧ་གོ་གི་ཡོད། དེ་སོགས་ཡིན་དུས་ཙམ་པ་ལ་སྤྱི་བཏང་གི་དེ་ལ་ཡ་རྒྱབ་ངེས་ལ་དཀའ་ངལ་འཕྲད་དེ་འདི་ཚང་མ་དེ་ཁྱོད་རང་ཚོ་ལ་ཟ་འོ་བདག་བདག་བྱས་ནས་ཁྱོད་རང་ཚོ་ལ་གནོན་ཤུགས་སྤྲད་དེ་ངས་དེ་ག་ལ་ཡ་ཨ་ནི་ལག་པ་ནས་ཡོད་རེད། ཟུར་པ་རྣམ་པ་དེ་ག་ལ་ཡ་དེ་ག་དེ་ག་ཨ་ནི་མ་འོངས་པ་ང་རང་ཚོ་དམངས་གཙོ་ཡང་དག་པ་དེ་འགྲོ་ཐུབ་པ་ཞིག་བྱེད་ཡ་ལ་གནོན་ཤུགས་འོག་ལ་རྩ་བ་ཉིད་ནས་ཨ་ནི་འགྲོ་རྒྱུ་ཡོད་མ་རེད་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་གིས་ཨ་ནི་ད་ལྟ་བར་དུ་ང་ཚོ་ཁྱོད་རྣམ་པ་ལ་ཁ་ཐུག་གིས་ཨ་ནི་སྐད་ཆ་ཁ་ཐུག་ཁ་ཤས་ཞུ་དགོས་ཀྱི་ཡོད་རེད། ཁྱོད་རང་རྣམ་པ་ཚོ་ནོར་འཁྲུལ་ཁ་ཤས་སྟོན་དགོས་ཀྱི་ཡོད་རེད། དེ་ག་དེ་ཁྱོད་རང་ཚོ་གིས་སེམས་པ་ནས་མ་ཤར་རོགས། སྒེར་དོན་དག་ལ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་ནང་མི་ཡིན་ན་རེད། དེ་སྤུ་གུ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། དེ་ག་དེ་ཚང་མ་ལོག་ལ་ཡ་ང་ཚོ་ཁྱེད་ཚོ་ལ་ཡ་རྩོད་པ་རྩོད་འདྲ་གལ་དགོས་ཅིག་མེད། སྒེར་དོན་དག་ལ་ཁྱེད་རྣམ་པ་ལ་དེ་གང་ཚེ་ཨ་ནི་རྩོད་པ་མེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རྣམ་པ་ལ་དགོངས་པ་ཨ་ནི་མ་ཚང་བའི་ཐོག་ནས་ཨ་ནི་ཁྱོད་རང་ཚོ་ད་རིང་ནས་བཟུང་ཨ་ནི་གནོན་ཤུགས་འོག་ལ་མ་འགྲོ་བ་ཞིག་དང་ང་རང་ཚོ་གོང་ས་མཆོག་གིས་མ་གནང་བཞག་རྒྱུ་དམངས་གཙོ་དེ་ཏག་ཏག་ཅིག་འགྲོ་ཐུབ་པ་བྱས་ལ་ང་རང་ཚོ་བོད་པ་མི་རེ་ངོ་རེ་ནས་འགན་ཡོད་ཙང་ད་རིང་མ་འགྲོ་བ་ཡིན་ན་ང་རང་ཚོ་བོད་པ་ཚོ་ལངས་སླེབས་ཀྱི་འདུག་དཔེ་ཆ་བཞག་ན་རྡ་རམ་ས་ལ་ཡ་ཟུར་པ་རྣམ་པ་འདི་ཚོ་གིས་མི་མང་སྒེར་ངོ་རེ་ངོ་རེ་ནས་འབྲེལ་བ་བྱས་ནས་གནོན་ཤུགས་སྤྲད་བྱས་ཨ་ནི་རྡ་རམ་ས་ལ་ངོ་རྒོལ་རྒྱག་ག་ཡོང་དགོས་ལབ་དུས་རྒད་རྒོ་ཁ་ཤས་ཅིག་མ་གཏོགས་སླེབས་མི་འདུག་བ། དེ་ག་རེ་སྟོན་དགོས་ལབ་ན་ང་རང་ཚོ་གི་བོད་མི་གི་ལོ་གཞོན་པ་འདི་ཚོ་ལ་དམངས་གཙོ་གོ་རྟོགས་ག་ཚོད་ཡོད་མེད། ལོ་གཞོན་པ་འདི་ཚོ་གི་ཨ་ནི་ཁོ་ཚོ་གི་སྲིད་དབང་ཁོ་ཚོ་གི་ཞི་བ་བཏང་སྟངས་དང་སྲིད་དབང་སྒེར་གཅོད་འདི་ཚོ་འོག་ལ་འགྲོ་གི་མེད་པ་དང་ང་ཚོ་གི་སོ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 ་གི་ཡར་ལངས་ས་མར་བསྡད་ཐུབ་ངེས་ཀྱི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ཡག་པོ་ཅིག་རག་ཙང་ཨ་ནི་དེ་འགྲོ་ཐུབ་པ་འདི་ལ་ཡ་ད་ད་ལྟ་ང་ཚོ་ལ་གསལ་པོ་ཞེ་པོ་ཅིག་ཆགས་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཁྱོད་རང་ཚོ་སྲིད་དབང་སྒེར་གཅོད་བྱེད་དགོས་བསམ་མཁན་རྣམ་པ། མ་འོངས་པ་དེ་འདྲ་བྱས་པ་ཡིན་ན་ལམ་ཁ་འགྲོ་གི་མེད་པ་དེ་ད་རེས་ག་ལབ་དགོས་རེད། ད་ཕྱི་རྒྱལ་ལབ་ན་learn from your lesson ལབ་ཡ་ཅོ། learn from བྱེད་ཡ་རེད། ད་ཁྱོད་རང་ཚོ་ད་རེས་འདི་ནས་བསླབ་བྱ་ཞེ་པོ་ཡག་པོ་རག་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་མ་འོངས་པ་འདི་འདྲ་བསོད་ནམས་མ་བཏང་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ཅིག་ཕ་མ་སྤུན་ཀྱག་གི་ཨ་ནི་གནོན་ཤུགས་འོག་ལ་མ་འགྲོ་བྱས། ང་རང་ཚོ་གི་སྤུན་ཀྱག་གྲོགས་པོ་སུ་གཅིག་གིས་གནོན་ཤུགས་ག་ཚོད་སྤྲད་ན་གནོན་ཤུགས་འོག་ལ་མ་འགྲོ་བྱས་ནས་ད་ལྟ་ང་ཚོ་གི་གོང་ས་མཆོག་གིས་མ་གནང་བཞག་རྒྱུ་གི་དམངས་གཙོ་ཡང་དག་པ་འགྲོ་ཐུབ་ཡ་ལ་དཀའ་ལས་རྒྱག་མཁན་བླ་མ་ལྷན་རྒྱས་ལ་ཡ་ཨ་ནི་ད་ག་ནང་བཞིན་སྦེལ་ཇམ་ལ་ཡ་དངོས་གནས་ཀྱི་ང་ཚོ་གི་ཨ་ནི་ཐང་ལ་ཐོན་ནས་ལས་འགུལ་སྤེལ་མཁན་བྱུང་ཡོད་རེད། ད་དེ་གས་སུད་སི་ལ་བྱུང་ཡོད་རེད། ཚང་མ་ད་འཛམ་བུ་གླིང་པ་ལ་ག་ས་ག་ལ་ཡ་ང་ཚོ་ལས་འགུལ་སྤེལ་མཁན་བྱུང་ཡོད་རེད། འདི་ཚང་མ་གི་གནོན་ཤུགས་སུ་གཅིག་འོག་ལ་མ་འགྲོ་བྱས་ང་ཚོ་ད་རེས་དམངས་གཙོ་དེ་ཡང་དག་པ་ཅིག་འགྲོ་ཐུབ་པ་བྱས་ཡ་འདི་ལ་དཀའ་ལས་རྒྱག་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ད་རེས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ནང་ལ་ཡིན་པ་ན་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་རེད། ང་ཚོ་དམངས་གཙོ་ཡང་དག་པ་འགྲོ་ཐུབ་པ་ལ་ཡ་ཨ་ནི་རྦད་དེ་གསུང་བཤད་གནང་བྱས་དཀའ་ལས་རྒྱག་མཁན་ཚང་མ་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ལོ་ཁ་ཤས་ཀྱི་སྔོན་ལ་བཙུགས་བྱས་ཨ་ནི་ཅིག་ང་ཚོ་གི་དེ་བཙུགས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་གས་ང་རང་ཚོ་གི་སྒེར་ལ་ཡ་ཨ་ན་བཞག་དགོས་ཀྱི་ཕན་ཐོགས་ཡོད་མ་རེད། ང་རང་ཚོ་ལ་ཕྱི་གང་གི་འབྲས་བུ། ད་ད་ལྟ་ང་རང་ཚོ་གི་མི་སྒེར་སོ་སོ་ལ་ཕྱི་གང་གི་ཕན་ཐོགས་ཡོད་མ་རེད། ད་ཡིན་ན་ང་ཚོ་གི་བཙུགས་བྱས་ད་ད་ལྟ་ང་ཚོ་དམངས་གཙོ་འདི་ཡང་བསྐྱར་ཡང་ཅིག་ཡང་དག་པར་འགྲོ་ཐུབ་པ་བྱེད་ཐུབ་ཡ་འདི་མི་མང་ཁྱོད་ཚོ་བཀའ་དྲིན་རེད། ང་རང་ཚང་མ་གི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་བསྒྲིགས་པ་འདི་ད་རིང་འབྲས་བུ་འདི་ཐོན་པ་རེད། མ་འོངས་པ་ག་དཀའ་ངལ་ག་རེ་འཕྲད་པ་ཡིན་ན་ང་ཚོ་དེ་ག་རང་གི་གདོང་ལེན་བྱས་ནས་འགྲོ་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད། ང་ཚོ་དམངས་གཙོ་འདི་ལོངས་སུ་སྤྱོད་པ་བྱེད་དགོས་ཡ་དང་། ང་ཚོ་གི་ཨ་ནི་གཞུང་འདི་ཨ་ནི་ཅིག་མི་མང་གི་སྐུ་ཚབ་དེ་གས་ཀྱི་ཕྱག་ལས་ཡག་པོ་གནང་ཐུབ་ཡ་ལ་ང་ཚོ་ད་ག་རང་གི་ཨ་ནི་ལག་ལེན་བསྟར་ནས་འགྲོ་དགོས་ཡ། ད་མ་འོངས་པ་འོས་བསྡུ་སླེབས་པ་ཡིན་ན་རེད། མ་འོངས་པ་ག་རེ་སླེབས་པ་ཡིན་ན་ཀྱང་ཕྱོགས་ཞེན་དང་ཕྱོགས་ལྷུང་མ་བྱས་ནས་སུ་གིས་བྱེད་དྲང་པོ་བྱེད་ཐུབ་ཀྱི་འདུག་སུ་གིས་བདེན་པ་བྱེད་ཐུབ་ཀྱི་འདུག་སུ་གིས་ང་རང་ཚོ་གི་ཨ་ནི་དམངས་གཙོ་འདི་ཡང་དག་པ་ཅིག་ལག་ལེན་བསྟར་ཐུབ་ཀྱི་འདུག་སུ་གིས་ང་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་མ་བྱས་ནས་ཡང་དག་པ་ཅིག་འགྲོ་ཐུབ་ཀྱི་འདུག་རྒྱབ་སྐྱོར་ག་འདྲས་བྱེད་དགོས་འདུག་དེ་ག་དེ་ལ་ཡང་ཡང་ང་ཚོ་གི་ལམ་ཁ་ཡང་དག་པ་ཞིག་ཟིན་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་ཁོ་གི་ཕ་ཡུལ་གཅིག་པ། ཁོ་གི་མ་ཡུལ་གཅིག་པ། ཨ་ནི་ཁོ་གི་དབང་ཆ། ཨ་ནི་ཁོ་ཁ་ལ་ཉན་དགོས་རེད། ཁོ་རྦད་དེ་ཁོ་ལ་རྒྱབ་རྟགས་ཡག་པོ་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་ནས་ང་ཚོ་གི་དམངས་གཙོ་ལམ་ཡང་དག་པ་ཅིག་ལ་ཡ་འགྲོ་ཐུབ་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་མི་མང་ལ་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན་རེད་བ། ང་རང་ཚོ་མ་འོངས་པ་ཨ་ནི་གནས་ཐུབ་པ་མ་ཐུབ་ལ་ཕན་ཐོགས་ཀྱི་རེད། ང་རང་ཚོ་གི་མ་འོངས་པ་གི་ཨ་ནི་ལས་འགུལ་སྤེལ་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་ད་ལྟ་ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཕར་ཚུར་ང་རང་ཚོ་ནང་ཁུལ་ནང་ལ་ཡ་ཨ་ནི་ད་ གནས་སྟངས་སླེབས་དུས་ཙམ་པ་ལ་དཀའ་ལས་བརྒྱབ་པ་གཅིག་པ་མ་ཟད་ར། ད་ང་རང་ཚོ་གི་ལས་འགུལ་དང་མཉམ་ཞུགས་ག་རེ་བྱེད་དགོས་ཡོད་ན་གི་དེ་ཚོ་ནང་ལ་ཡང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ཨ་ནི་དབུ་མའི་ལམ་བྱས་པ་ཡིན་ན་གི་ང་རང་ཚོ་རྒྱ་མི་རིགས་ལ་ཡང་ང་ཚོ་ཁྱོད་ཚོ་ལ་དགའ་གི་ཡོད་ད། ཁྱོད་ཚོ་ལ་དགྲ་མེད་ད། ཡིན་ན་གི་ང་ཚོ་གི་ཨ་ནི་ང་ཚོ་མི་རིགས་འདི་ཁྱོད་རང་ཚོ་མི་རིགས་ནང་བཞིན་ཨ་ནི་ང་ཚོ་ལ་གོ་སྐབས་གཅིག་པ་སྤྲད་དགོས་ཡོད་ད། ཨ་ནི་ང་ཚོ་མཉམ་དུ་བྱས་ནས་ཨ་ནི་གཉིས་ཕན་དབུ་མའི་ལམ་དོན་ལ་ལས་ཀ་བྱེད་མཁན་སོ་སོ་དབུ་མའི་ལམ་གྱི་ལས་འགུལ་སྤེལ་མཁན་ཡིན་ན་ད་ག་རང་སྤེལ་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ར། སྐད་ཆ་ཚིག་གཅིག་མ་གཏོགས་བཤད་མ་ཐུབ་ན་གི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་རང་བཙན་རྩོད་མཁན་ཡིན་པ་ན་ནི་ཁོ་རང་ཚོ་གི་ལས་འགུལ་ཡང་གཅིག་སོ་སོ་རང་བཙན་གཙང་མ་ཡིན་པ་དེ་ཨ་ནི་སྒྲུབ་བྱེད་སྒྲུབ་བྱས་འགྲོ་བྱས་ང་ཚོ་གི་ནང་ཁུལ་གཅིག་པུ་ལ་མེད་པ་ར། ཚང་མ་གོ་རྟོགས་སྤེལ་ནས་འགྲོ་དགོས་ཡ་དེ་ཚང་མ་གི་ལས་འགུལ་སྤེལ་རོགས་གནང་། ཚང་མ་གི་ཨ་ནི་ཤུགས་རྒྱག་རོགས་གནང་། ཤུགས་རྒྱག་ན་གི་ང་ཚོ་གི་ག་རེ་ཧ་གོ་དགོས་ལབ་ན་ང་ཚོ་གི་བོད་ནང་གི་མི་འབོར་ཆེ་ཤོས་དེ་བོད་ལ་བཞུགས་བསྡད་ཡོད་ཙང་ཨ་ནི་ང་ཚོ་དངོས་གནས་སྐད་ཆ་དྲང་པོ་དྲང་བཞག་བཤད་པ་ཡིན་ན་ང་ཚོ་གི་རྒྱ་མི་རིགས་འདི་ང་ཚོ་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་ནང་ལ་མི་མང་དེ་ཚོ་ལ་ཁོང་ཚོ་ཁོ་རང་ཚོ་ལ་གཅིག་མཚུངས་ལྟ་ཐུབ་ཡ་ལ་ང་ཚོ་ཁོང་ཚོ་ལ་ཡ་ང་ཚོ་ལ་གཅིག་མཚུངས་ལྟ་དགོས་ཡ་དེ་ཁྱོད་རང་ཚོ་གལ་ཆེན་པོ་རེད། ཨ་ནི་ཁྱོད་རང་ལྟ་དང་ཡུ་རོབ་རྒྱལ་ཁབ་ཡིན་ན་གི་རྒྱལ་ཁབ་20་རྩ་གྲངས་ཅིག་མཉམ་དུ་བཟོ་ཐུབ་ཡ་ཐབས་ཤེས་གཏང་དགོས་རེད། ང་ཚོ་གི་ཡ་ཁྱོད་རང་ཚོ་ལ་གཉིས་ཕན་དབུ་མའི་ལམ་བྱས་ནས་མཉམ་དུ་འགྲོ་ཐུབ་ཡ་ལ་ང་ཚོ་ལ་ཁྱོད་ཚོ་གི་ལྟ་སྟངས་གཅིག་པ་ལྟ་རོགས་གྱིས། ང་ཚོ་ལ་ཁྱོད་ཚོ་གི་འགྲོ་སྟངས་གཅིག་པ་བཟོ་རོགས་གྱིས། གཅིག་པ་བཟོ་བ་ཡིན་ན་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཚང་མ་ལ་ཁྱོད་ཚོ་གུས་ཞབས་བྱས་པ་ཡིན་ན་ང་ཚོ་ཁྱོད་ཚོ་ལ་གུས་ཞབས་ཡོད་ལབ་བྱས། དེ་གས་ཀྱི་ལས་འགུལ་དེ་ཚོ་ལ་ཡང་ང་ཚོ་གི་མཉམ་ཞུགས་ག་འདྲས་བྱེད་དགོས་འདུག་ཁོང་ཚོ་ལ་གོ་བརྡ་ག་འདྲས་སྤྲད་དགོས་འདུག་ང་ཚོ་ཁོང་ཚོ་ལ་དགྲ་འཛིན་གྱི་མེད་པ་དེ་གོ་བརྡ་ག་འདྲས་སྤེལ་དགོས་འདུག་དེ་གས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ར། དཔེ་མཚོན་ཆ་བཞག་ན། ད་ལྟ་ཧྥ་རན་སི་དང་འཇར་མ་ནི་གཉིས་ཀས་ལས་ཀ་ག་འདྲས་མཉམ་ཞུགས་བྱས་ནས་དཔུང་སྒྲིག་བྱས་ནས་ག་འདྲས་བྱས་ནས་འགྲོ་གི་འདུག་ཁོ་ཚོ་ཡུ་རོ་པིན་གཅིག་པ་ཡིན་ལབ་བྱས་ག་འདྲས་བྱེད་ཐུབ་ཀྱི་འདུག་ང་ཚོ་དེ་དོལ་ཁ་གཉིས་ཀས་སྔོན་མ་ཡིན་ན་འཛམ་གླིང་དམག་ཆེན་གཉིས་པ་མ་བྱས། ད་འཛམ་གླིང་དམག་ཆེན་གཉིས་པ་འགོ་བཙུགས་དུས་སྐབས་སུ་འཇར་མ་ནི་ནས་འགོ་བཙུགས་སླེབས། དམག་ཆེན་པོ་ག་འདྲས་རྒྱག་མྱོང་ཡོད་རེད་ར། དབྱིན་ཇི་གིས་དམག་ཆེན་པོ་ག་འདྲས་རྒྱག་མྱོང་ཡོད་རེད་ར། དབྱིན་ཇི་དང་ཧྥ་རན་སི་དམག་ཆེན་པོ་ག་འདྲས་རྒྱག་མྱོང་ཡོད་རེད། དེ་ཚོ་ཨ་ནི་དམག་ག་ཚོད་བརྒྱབ་པ་ཡིན་ནའི་གི་ཨ་ནི་ཇ་པ་ནིས་དང་ད་ལྟ་ཨ་རི་གིས་དམག་ཆེན་པོ་ག་འདྲས་རྒྱག་མྱོང་ཡོད་རེད། དེང་སང་ཁོ་ཚོ་དམག་མི་གི་ཨ་ནི་མི་གཞན་པ་ལ་ཡ་ཨ་ནི་ད་དགྲ་ལན་མཉམ་དུ་བསད་འགྲོ་གི་འདུག་དེ་ནང་བཞིན་གྱི་ང་རང་ཚོ་གི་སྔོན་མ་གི་ཨ་ནི་ང་རང་ཚོ་གི་རྒྱ་མི་རིགས་དང་བོད་མི་རིགས་མཉམ་དུ་བར་དུ་ལ་ཡ་དགྲ་འཛིན་མྱོང་ཡོད་ན་རེད། དམག་རྒྱག་མྱོང་ཡོད་ན་རེད། ད་ལྟ་ཡང་ཅིག་ཕྱོགས་གཉིས་ཆ་ལ་ཕན་པ་ཅིག་གི་ལས་དོན་ཅིག་སྒྲུབ་ཐུབ་པ་ཡིན་ན་དེ་སྒྲུབ་ཐུབ་པ་བྱེད་ཡ་ལ་ཕྱོགས་གཉིས་ཀ་ལ་ཕན་པ་ཅིག་བཟོ་ཐུབ་པ་ཡིན་ན་དེ་འགྲོ་ཐུབ་ཡ་ལ་ང་ཚོ་གལ་ཆེན་པོ་ཡིན་དུས་ཡང་ང་ཚོ་གི་ལས་འགུལ་ད་ག་དེ་ལ་དཔག་པའི་གི་ལས་འགུལ་སྤེལ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་བསམ་པ། ཁོ་ཚོ་ལ་ང་ཚོ་གི་ཅིག་ཁྱོད་ཚོ་ལ་ཕར་ཁ་ཁ་ཐོན་ནས་ང་ཚོ་རྫིག་པོ་ཞེ་པོ་ཅིག་བཟོ་བྱས་ཁྱོད་ཚོ་ལ་ཡང་བསྐྱར་དགྲ་ཟིན་ཡ་དེ་འདྲ་གི་དམིགས་ཡུལ་མེད་འཇོག་གི་དེ་གས་ཀྱི་ཨ་ནི་དབུ་མའི་ལམ་རྩོད་མཁན་དེ་ཚོ་དེ་འདྲའི་གོ་བརྡ་ཕར་རྒྱ་མི་རིགས་ལ་སྤེལ་དགོས་རེད་མ་གཏོགས་ནང་ལོགས་ལ་གཅིག་པོ་ལ་མགོ་ལ་རྒྱབ་པ་ཞུ་བྱས་རང་བཙན་རྩོད་མཁན་འགྲིག་གི་མི་འདུག་ཅི་ཅི་མ་བྱས་འགྲིག་གི་མི་འདུག་ལབ་བྱས་རྦད་དེ་མ་རུ་ཁོང་ཅག་ཅག་ཅག་བྱས་ནས་བསྡད་པ་ཡིན་ན་ཁྱོད་ཚོ་རྩ་བ་ཉིད་ནས་ཨ་ནི་འགྲིག་གི་མི་འདུག་དེ་བྱས་དུས་དབུ་མའི་ལམ་གྱི་རིན་ཐང་བརླག་ཡ་དེ་ད་ལྟ་ད་ན་ཨ་ནི་རྦད་དེ་སྲིད་དབང་སྒེར་གཅོད། ད་ན་ཨ་ནི་ཕྱོགས་ལྷུང་། ལུང་ཚན་གྱི་ཕྱོགས་ལྷུང་བྱས་ནས་མི་རིགས་ཀྱི་ཕྱོགས་ལྷུང་བྱས་ནས་ཁ་ཤས་ཅིག་གིས་ཨ་ནི་རྦད་དེ་དབུ་མའི་ལམ་བེད་སྤྱོད་ལོག་པ་བཏང་ཆོག་དེ་དབུ་མའི་ལམ་གྱི་ཨ་ནི་མ་ག་ལབ་དགོས་གཟི་བརྗིད་འདྲ་བོ་དེ་ཉམས་འགྲོ་གི་འདུག་ལ། ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་མི་རིགས་ཀྱི་མཐུན་སྒྲིལ་ཉམས་འགྲོ་གི་འདུག་ཨ་ནི་ང་རང་ཚོ་གི་བོད་མི་རིགས་ཀྱི་ཨ་ནི་ཁྱེད་ཚོ་གི་འདྲ་མི་འདྲ་བཤད་ནི་རེད་བ། ཨ་ནི་མི་མང་མི་སྡུག་པ་དེ་ཚོ་གོང་ས་མཆོག་ལ་ཡ་ཁ་བཏང་ཐུབ་ཡ་ལ་ཡ། ཨ་ནི་ཁྱོད་ཚོ་གི་དར་ནག་དེ་ཡ་གི་དར་ནག་གི་ཨ་ནི་སྲིད་དབང་སྒེར་གཅོད་བྱས་དེ་ངས་ཨ་ནི་རྦད་དེ་མི་རིགས་ཕྱོགས་ལྷུང་བྱས་དེ་ངས་ཁ་ཤས་ཀྱིས་བཟོ་གི་འདུག་ད། དེ་དར་ནག་དེ་ཡ་གི་གསལ་པོ་ཧ་གོ་དགོས་བར་དེ་ཚོ་རྩ་བ་ཉིད་ནས་བཟོ་རྒྱུ་མི་འདུག་ས་ར་བཟོ་རྒྱུ་མི་འདུག་ད། ག་ལབ་ན་མི་མང་ག་ཚོད་རུག་རུག་བྱས་ཐུབ་ན་ང་ཚོ་གཟི་བརྗིད་ད་ག་ཚོད་ཆེར་འགྲོ་གི་རེད་མ་གཏོགས་མི་མང་ཚང་མ་ཁ་འཐོར་འགྲོ་བ་ཡིན་ན་ང་ཚོ་གཟི་བརྗིད་ཆགས་ཀྱི་མ་རེད་ད། དེ་བཟོ་དུས་ཙམ་པ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོས་ནས་རེད་བ། ང་རང་ཚོ་གི་ཨ་ནི་ཅིག་དབུ་མའི་ལམ་སྒང་ལ་རྩོད་ཀྱི་ཡོད་ན་དབུ་མའི་ལམ་ལབ་ཡ་འདི་ཨ་ནི་རྒྱ་མི་ལ་གོ་བརྡ་སྤྲད་བྱས་ཕྱོགས་གཉིས་ལ་ཕན་པ་དེ་ག་རེ་བྱེད་ཐུབ་ཀྱི་རེད། དེ་གི་གོ་བརྡ་དེ་རྒྱ་མི་རིགས་ལ་སྤེལ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་པ་རེད། ང་ཚོ་དབུ་མའི་ལམ་རེད། གོང་ས་མཆོག་དབུ་མའི་ལམ་གནང་སྲིད་ལབ་བྱས་ཨ་ནི་དེ་ལ་ང་རང་ཚོ་ནང་ཁུལ་ནང་ལ་གཅིག་གིས་དབུ་མའི་ལམ་འགྲོ་གི་འདུག་འགྲོ་གི་མི་འདུག་ལབ་བྱས་ང་གོང་ས་མཆོག་ཁ་ལ་ཉན་ངེས་ཁོ་དབུ་མའི་ལམ་འགྲོ་གི་འདུག་ལབ་མ་དགོས་ཡ་བྱས་ནས་རྒྱ་མི་རིགས་ལ་གོ་བརྡ་སྤྲད་དགོས་རེད་ད། རྒྱ་མི་རིགས་ལ་གོ་བརྡ་སྤྲད་ཡ་ག་ལབ་ན་ང་ཚོ་དབུ་མའི་ལམ་ལབ་ཡ་དེ་བཟོས་པ་ཡིན་ན་ཨ་ནི་ད་ཡུ་རོབ་རྒྱལ་ཁབ་ཚང་མ་མཉམ་དུ་བྱེད་ཐུབ་ཡ་གི་ཐབས་ཤེས་ག་འདྲ་བཏང་གི་འདུག་ད་ག་ནང་བཞིན་ང་ཚོ་ལ་ཐབས་ཤེས་མེད་པ་མ་རེད། ང་རང་ཚོ་ཕར་ཚུར་རྒྱ་ནག་དང་བོད་གཉིས་ཀྱི་བར་དུ་ལ་སྔོན་མ་ང་ཚོ་དམག་འཁྲུག་རྒྱག་ཡོད་ན་རེད། ང་ཚོ་སྔོན་མ་རྙོག་དྲ་ལྷག་ཡོད་པ་ཡིན་ན་ཡང་ང་ཚོ་དབུ་མའི་ལམ་གྱི་ཐོག་ལ་ང་ཚོ་དོལ་ཁ་གཉིས་ཆ་མཉམ་དུ་འགྲོ་ཐུབ་པ་བྱས་ན་ང་ཚོ་གཙོ་ཆེ་བ་ཁྱོད་ཚོ་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ཚོ་ལ་ཁྱོད་ཚོ་གུས་ཞབས་བྱས་ནས་ང་ཚོ་ལ་ཡང་ཁྱོད་རང་ཚོ་གི་རྒྱ་མི་རིགས་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ཐོབ་ཐང་སྤྲད་པ་ཡིན་ན་ང་ཚོ་མཉམ་དུ་འགྲོ་མ་ཐུབ་པ་ཡོད་མ་རེད། ཡུ་རོ་པིན་རྒྱལ་ཁབ་གཉིས་གཅིག་པ་ཆགས་ཡོད་རེད། རྒྱ་བལ་ཨ་མི་རི་ཀ་གཉིས་ཀ་གི་དམག་རྒྱག་བྱས་རྦད་དེ་རྡུལ་ཕྲན་མཚོན་ཆ་ཁོ་རང་རྒྱ་བལ་ནང་ལ་བླུགས་མྱོང་ཡོད་རེད། ད་ལྟ་ཁོང་ཚོ་རུག་རུག་བྱས་ནས་ག་ཚོད་འགྲོ་ཐུབ་ཀྱི་འདུག་ད་ག་ནང་བཞིན་ ཡུ་རོ་པི་ཡན་དེ་ཚོ་གི་དམག་རྒྱག་ལོ་རྒྱུས་ལ་ལྟ་བ་ཡིན་ན་ང་རང་ཚོ་ད་སློབ་སྦྱོང་མེད་མཁན་ཡོད་མ་རེད་ར། ཚང་མ་གི་ཡི་གེ་ཀློག་མ་ཤེས་མཁན་ཡོད་མ་རེད། དམག་ག་ཚོད་ག་ཚོད་རྒྱག་ཡོད་རེད་ར། དམག་ག་ཚོད་རྒྱག་པ་ཡིན་ན་ད་ལྟ་ཁོ་ཚོ་ཡུ་རོ་པི་ཡན་ཡུ་ནི་ཡན་ལབ་དུས་ཁོ་རང་ཚོ་གཅིག་པ་བརྩིས་ནས་ག་འདྲས་འགྲོ་ཐུབ་ཀྱི་འདུག་ཨ་ནི་དེ་འགྲོ་ཐུབ་པ་ནང་བཞིན་གྱི། དཔེ་མཚོན་ཆ་བཞག་ན་ཡུ་ཁུ་རེན་ཨ་ནི་ར་ཤི་ཡ་གི་ཟ་དུས་ཙམ་པ་ལ་ཡུ་རོ་པི་ཡན་རྒྱལ་ཁབ་ཚང་མ་མཉམ་དུ་བྱས། ད་ག་རང་བཞིན་ཨ་རི་དེ་ཚོ་གི་རོགས་པ་བྱས་ནས་ཡུ་ཁུ་རེན་རྒྱལ་ཁབ་ཆུང་ཆུང་དེ་ཟ་ཐུབ་མི་འདུག་ར་ཤི་ཡ་གི་ངེས་པ་བཙན་དབང་བཏང་ཐུབ་མི་འདུག་དེ་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་རྒྱ་མི་རིགས་ཁོ་རང་ཚོ་གི་ང་ཚོ་ལ་ཚུར་མི་རིགས་འདི་ལ་ཡ་ཁོ་རང་ཚོ་གུས་ཞབས་བྱས། ང་ཚོ་ཕར་ཁོ་ཚོ་ལ་གུས་ཞབས་བྱས་ནས་ཨ་ནི་ང་རང་ཚོ་གཉིས་ཕན་དབུ་མའི་ལམ་ཐོག་ལ་ཡ་ང་རང་ཚང་མ་མཉམ་རུབ་བྱས་ནས་ཨ་ནི་རྦད་དེ་ཨེ་ཤི་ཡ་གི་རྒྱལ་ཁབ་ཆེ་ཤོས་གཅིག་ནས་བྱས་ནས་འགྲོ་ཐུབ་པ་ཡིན་ན་དེ་ལ་ང་ཚོ་ཕན་ཐོགས་ག་འདྲ་ཡོད་མེད་དེ་རྒྱ་མི་རིགས་ལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཅིག་ང་ཚོ་ནང་ལོགས་ལ་མགོ་ལ་རྒྱུག་པ་གཞུས། རྒྱ་མི་རིགས་ལ་འགྲེལ་བཤད་རྒྱག་མ་ཤེས། ཨ་ནི་ནང་ལོགས་ལ་ཅིག་གོང་ས་མཆོག་བཀའ་ལ་བརྩི་གི་འདུག་བརྩི་གི་མི་འདུག་ཨ་ནི་གོང་ས་མཆོག་ངའི་ཕ་ཡུལ་གཅིག་པ་ཡིན། ཁྱོད་རང་མ་རེད། གོང་ས་མཆོག་ཁྱོད་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ལབ་བྱས་དེ་འདྲའི་བྱས་ནས་འགྲོ་བ་ཡིན་ན། ཨ་ནི་ང་ཚོ་གི་གཞུང་གི་ཐོག་ལ་རོགས་ང་རང་ཚོ་མི་མང་གི་ཨ་ནི་ནང་ལ་མཉམ་དུ་མཉམ་རུབ་མ་འགྲིག་པ། ཨ་ནི་རང་བཙན་རྩོད་མཁན་ཁོ་རང་ཚོ་དམངས་གཙོ་ལྟ་བ་རེད། ཁོ་རང་ཚོ་རང་བཙན་རྩོད་ཆོག་གི་རེད། ཁོ་ཚོ་ལ་གུས་ཞབས་བྱེད་དགོས་རེད། ཁོ་རང་ཚོ་ལྟ་བ་ལངས་ཕྱོགས་འདི་ལ་འགྲོ་ཐུབ་པ་འདི་ང་ཚོ་དམངས་གཙོ་གསལ་པོ་ཅིག་ཡིན་པ་འདི་ཨ་ནི་ང་ཚོ་གིས་སྟོན་གྱི་ཡོད་ཙང་། ཚང་མ་ལ་རྒྱབ་སྐྱོར་བྱས་ནས་ཚང་མ་འདི་ཨ་ནི་མཉམ་དུ་འགྲོ་ཐུབ་པ་བྱས་ནས་བྱེད་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་རྟག་པར་གསུང་གི་ཡོད། རྒྱ་མཚོ་ནང་ལ་སྦལ་པ་བསྡད་དགོས་རེད། རྒྱ་མཚོ་ནང་ལ་ཉ་བསྡད་དགོས་རེད། རྒྱ་མཚོ་ནང་ལ་ག་རེ་བསྡད་དགོས། ད་ག་ནང་བཞིན་དམངས་གཙོ་ལ་ཡ་ད་ག་རང་རེད་བ། ཚང་མ་ལ་སོ་སོ་སོ་ལ་ཡ་ཨ་ནི་ལམ་ཁ་ཡོད་རྒྱུ། ཚང་མ་ལ་སོ་སོ་སོ་ལ་ཡ་ལྟ་གྲུབ་འཁྱེར་ཆོག་རྒྱུ་འདི་ང་རང་ཚོ་གི་མི་གི་ཨ་ནི་མི་གི་ལ་རང་དབང་ཡོད་པ་ཡི་ཨ་ནི་རྟགས་མཚན་ཅིག་ཡིན་ཙང་། འདི་ལ་ཡ་མགོ་སྒང་ལ་རྒྱུག་པ་ཞེ་དྲག་གཞུ་མ་དགོས་ཐོག་ལ་ནས་ང་ཚོ་གི་དབུ་མའི་ལམ་འདི་ག་རེ་ཡིན་མིན་འདི་སྒང་ལ་ཡ་ཨ་ནི་ལས་འགུལ་སྤེལ་ཐུབ་ཡ། དབུ་མའི་ལམ་འདི་ག་རེ་ཡིན་མིན་ཐོག་ལ་ཡ་རྒྱ་མི་རིགས་ལ་གོ་བརྡ་སྤྲད་ཐུབ་དགོས་ཡ། འདི་ག་དཔེ་མ་སྲིད་གལ་ཆེན་པོ་རེད། འདི་སྤྲད་ཐུབ་པ་ཡིན་ན་ཨ་ནི་རྒྱ་མི་གིས་ང་ཚོ་ལ་ཡིད་ཆེས་སླེབས། རྒྱ་མི་གིས་ང་ཚོ་ལ་དབུ་མའི་ལམ་འདི་དངོས་གནས་ཀྱི་ཚང་མ་ལ་ཕན་ཡ་ཅིག་རེད་ཤག་བསམ་པ་ཡིན་ན། ཨ་ནི་ང་ཚོ་ཚང་མ་གི་དཀའ་ངལ་འདི་ཨ་ནི་ད་ལྟ་གོང་ས་མཆོག་བཞུགས་བསྡད་སྐབས་སུ་ལ་ཡ་དཀའ་ངལ་སེལ་ཐུབ་པ་ཡིན་ན་ཧང་སང་ཡ་ཡ་ནི་ཡག་པོ་རེད་བ། ཧང་སང་ཡ་གི་ང་ཚོ་ཡག་པོ་ཆགས་ཀྱི་རེད་བ། མ་འོངས་པ་ལ། འོ་དེ་ཡིན་དུས་ཙམ་པ་ལ་ཚང་མ་གི་བསམ་བློ་ཡག་པོ་བཏང་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལྟ་ལྷག་བསམ་དང་ཐུབ་བསྟན་ཐོགས་མེད་དང་ད་དེ་འདྲའི་ཁ་ཤས་ཅིག་གིས་མར་དོན་བྱས། ཨ་ནི་མི་རིགས་གཅིག་ལ་ཡ་གནས་ནས་ཨ་ནི་རྦད་དེ་ཨ་རོགས་དང་ཨ་རོགས་ལབ་བྱས་མི་ལ་རང་བཙན་གོང་ས་མཆོག་ལ་ཁ་བཏང་ནས་མི་ལ་རང་བཙན་དེ་ཡ་གི་མི་རིགས་གཅིག་ལ་དམིགས་བྱས་ཁ་བཏང་ནས་ཨ་ནི་མི་རིགས་དེ་གཏོར་བཤིག་གཏོར་བཤིག་གཏོར་བརླག་བཏང་དུས་ཙམ་པ་ལ་དེ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་དེ་ལ་ཁེ་དབང་ལེན་མཁན་དེ་གས་ཚང་མ་གིས་ང་ཚོ་གི་ད་ལྟ་བར་དུ་བོད་མི་རིགས་ཀྱི་ཨ་ནི་ད་ལྟ་གཉིས་ཕན་དབུ་མའི་ལམ་གྱི་ཨ་ནི་ལས་དོན་སྒྲུབ་མ་ཐུབ་ནས་ཨ་ནི་ལྷག་ཡ་བཞག་ཡ་དེ་གི་ནག་ཉེས་དེ་ཁོང་ཚོ་གིས་འཁྱེར་དགོས་རེད་ཞུ་ཡ་ཡིན་ད། འདི་ནག་ཉེས་དེ་ཚང་མ་ཁོང་ཚོ་ལ་ཡོད་རེད་ཞུ་ཡ་ཡིན། ག་ཅི་ལབ་ན་ཡང་ང་ཚོ་ད་ལྟ་ན་ཁ་ཡག་ད་ས་གཞི་སྡུག་ད་ཆགས་ཚར་བའི་གཞུག་ལ་ཡ་ཡང་ལྷག་བསམ་ཁ་རི་ཁ་ཐུག་གི་ཡང་ད་ལྟ་ཁ་ཚུ་ཁ་ཉིན་ཡང་ཐད་གཏོང་འདྲ་བྱས་སྐྱ་པི་བི་ལ་བཤད་བསྡད་འདུག་དེ་བཤད་མཁན་དེ་གས་དེ་ག་ལབ་ན། ལྷག་བསམ་ཁ་རི་ཁ་ཐུག་ཁོང་ཚོ་ལ་ཞུ་ཡ་ལ་ཁོང་ཚོ་གིས་ང་ཚོ་སྤྱི་ཚོགས་དཀྲུག་གི་འདུག་ད་དེ་ཚོ་ཡག་པོ་དཔེ་ཧ་གོ་གི་འདུག་ཟེར་བ། ག་རེ་བྱས་ལབ་ན་ཁོང་ཚོ་གིས་འགོ་བཙུགས་ནས་ང་ཚོ་སྤྱི་ཚོགས་དེ་དཀྲུག་རེད་མ་གཏོགས་ཀྱི་ང་ཚོ་དབུ་མའི་ལམ་ལ་དཔེ་གཟི་བརྗིད་ཡོད་རེད། ཁོང་ཚོ་གིས་རྦད་དེ་གཅིག་གིས་དབུ་མའི་ཁ་ལ་ཉན་གི་མི་འདུག་ཨོ་གཅིག་ང་ཚོ་གོང་ས་མཆོག་གི་ཕ་ཡུལ་གཅིག་པ་ཡིན་ལབ་ཅིག་ད་དེ་འདྲ་བཤད་ནས་ང་ཚོ་སྤྱི་ཚོགས་འདི་ལ་གཏོར་བཤིག་ཅིག་བཏང་དུས་ཙམ་པ་ལ་དབུ་མའི་ལམ་གྱི་རིན་ཐང་བརླག་ང་རང་ཚོ་གཞུང་ལ་ཡ་བརྩི་མཁན་ཉུང་འགྲོ། དེ་གས་འགྲོ་དགོས་ཡ་ཚང་མ་དེ་ཁོང་ཚོ་དཀའ་ངལ་རེད་ད་ཟེར་བ། ཨ་ནི་ཁོང་ཚོ་གི་ཅིག་ཁོ་རང་ཚོ་གི་ད་ལྟ་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡ་ཁོ་རང་ཚོ་གི་ཨ་ནི་མཐོང་མ་ཆགས་བཅུག་གི་འདུག་ལ། ཨ་ནི་ཁོ་རང་ཚོ་གི་ད་ག་ནང་བཞིན་གྱི་ཨ་ནི་ལུང་ཚན་ཞེ་དྲག་པ་ཞིག་ལ་ཁོ་རང་ཚོ་ཁ་བཏང་ཆོག་དེ་གི་ཨ་ནི་ལུང་ཚན་བར་དུ་ལ་ཡ་རྙོག་དྲ་ལྷག་ཡ་དེ་དེ་ནས་སླེབས་ཀྱི་འདུག་ཟེར་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་བོད་མི་རིགས་ཡིན་པ་གཅིག་པ་རེད། དཀའ་ངལ་འཕྲད་པ་གཅིག་པ་རེད། ཨ་ནི་ད་གདོང་ལེན་བྱེད་ཡ་ཚང་མ་གཅིག་པ་ཆགས་བསྡད་ཡོད་ར། ཨ་ནི་ངས་ཁྱོད་ཚོ་ལ་གྷ་རན་ཊི་བྱས་ནས་ག་རེ་བཤད་དགོས་ལབ་ན། ང་ཚོ་བོད་མི་རིགས་ཀྱི་ཆོལ་ཁ་གསུམ་དེ་ནང་ལ་མཁས་པ་ཡོད་རེད། རྒོད་པོ་ཡོད་རེད། སྤྱང་པོ་ཡོད་རེད། ཆོལ་ཁ་གསུམ་དེ་ནང་ལ་མ་རུངས་ཁོག་ལྕགས་ཡོད་རེད། ཆོལ་ཁ་གསུམ་དེ་ནང་ལ་ཡ་ཨ་ནི་མི་ད་ལྟ་འདྲ་མ་འདྲ་ཡོད་རེད་ད་ཟེར་བ། ཡིན་དུས་ཙམ་པ་ལ་ཡ་ཅིག་ཆོལ་ཁ་ཞེ་དྲག་པ་གཅིག་ལ་མཛུབ་གུ་བཙུགས་ནས་ཞེ་པོ་ཅིག་བཤད་པ་ཡིན་ན་ཨ་ནི་དེ་མ་རུངས་ཁོག་ལྕགས་ཚང་མ་བཏང་སྟོན་སླེབས་དགོས་ཡ་རྒྱུ་མཚན་ད་ག་རང་སྟོན་དགོས་རེད། མ་གཏོགས་ང་ཚོ་གི་འགྲོ་སྒྲིག་ལམ་འགྲོ་རེད་ལབ་དགོས་ར། སོ་སོ་གི་སྡུག་པ་ཡིན་རྒྱུ་ཚང་མ་དེ་སོ་སོ་གི་མར་སྦས་བྱས་བསྡད་ཆོག་གི་འདུག་ཡིན་ན་ཁྱོད་ཚོ་གི་ཆོལ་ཁ་གཅིག་ལ་ཡ་རྟག་པར་རེ་ཞིག་སྟོན་ཡོང་དུས་ཙམ་པ་ལ་ཡ་ཆོལ་ཁ་གཞན་པ་དེ་ཚོ་གི་འགྲོ་སྒྲིག་ལམ་འགྲོ་རེད་དེ་ཚོ་མར་ལྷུག་དགོས་ཁེལ་གི་འདུག་དེ་ཡིན་དུས་ཙམ་པ་ལ། ང་ཚོ་གིས་ག་རེ་ཧ་གོ་དགོས་ལབ་ན། ཆོལ་ཁ་གསུམ་འདི་ལ་མི་ཡག་པོ་ཡོད་པ། ཆོལ་ཁ་གསུམ་འདི་ལ་མི་སྡུག་ཅག་ཡོད་པ། ཡིན་ནའང་ང་ཚོ་གི་མི་རིགས་འདི་བརྒྱ་ཆ་99%་དེ་མི་ཡག་པོ་ཤ་སྟག་ཡིན་པ་དེ་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་རེད། ངོས་འཛིན་ག་རེ་བྱས་ནས་བྱེད་ཐུབ་ཀྱི་ལབ་ན། མི་དེ་ཚོ་གྲ་རྒྱས་པོ། གཏིང་རྫོགས་པོ་བྱས་ནས་ད་ལྟ་བར་དུ་ག་ཚོད་བསྡད་ཀྱི་འདུག་ར། ད་ལྟ་བར་དུ་ང་ཚོ་གི་བོད་ནང་ལ་བོད་མི་དེ་ཚོ་གི་ཡུལ་ཤུལ་སོ་སོ་གི་གོམས་གཤིས། སོ་སོ་སྐད་རིགས། སོ་སོ་གི་མི་རིགས་འདི་གི་ལ་ཕན་པ་གི་ལས་ཀ་ཕྱག་ལས་ག་འདྲ་གནང་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་གི་དྲང་པོ་བཤད་ན་ད་ལོ་ཁ་ཤས་ཀྱི་ནང་ལ་ཡ་ཕྲག་དོག་ང་རྒྱལ། ད་ ད་འདི་ཕྲག་དོག་ང་རྒྱལ་ལས་ས་གི་གཙོ་བོ་དེ་ག་རེ་ལབ་ན་ངས་མི་མང་ལ་གོ་རྟོགས་སྤེལ་དགོས་རྒྱུ་མཚན་ག་ལ། ད་དཔེ་མཚོན་ཆ་བཞག་ན། རྒྱལ་ཁབ་གཅིག་རྒྱུ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་རྒྱལ་ཁབ་གཞན་པ་ཅིག་གིས་ད་ཁོ་འཛམ་བུ་གླིང་ལ་རྒྱལ་ཁབ་གལ་ཆེ་ཤོས་དེ་ཁོ་ཆགས་ས་ར་བསམ་དུས་ཙམ་པ་དེ་མགོ་ལ་རྒྱབ་པ་ཞུ་ཡག་གི་ཐབས་ཤེས་བཏང་གི་འདུག་དེ་ད་དེ་གི་ང་ཚོ་བཙན་བྱོལ་གྱི་གཞུང་ཆུང་ཆུང་དེ་ནང་ལ་དེ་སླེབས་ཡོད་རེད་ད། དེ་སླེབས་བྱས་ད་ཁོ་ཚོ་ཡ་ད་དམངས་གཙོ་དེ་ཤུགས་ཆེན་པོ་ཆགས་པ་ན་ང་ཚོ་ལ་ཤུགས་མེད་རྒྱུ་ཆགས་ས་རེད་བསམ་བསམ་འདྲ་པོ་སྐུ་དྲག་དེ་ཚོ་དེ་འདྲའི་བསམ་ཡོང་དུས་ཙམ་པ་ལ་ཨ་ནི་དེ་སྐུ་དྲག་དེ་ཚོ་གི་གནོན་ཤུགས་དེ་མི་མང་ལ་མར་སླེབས། མི་མང་གནོན་ཤུགས་དེ་ཨ་ནི་དེ་འདྲ་དེ་འདྲ་བྱས་ནས་ང་ཚོ་གི་ད་ལྟ་གི་ང་ཚོ་གི་སྤྱི་ཚོགས་ལ་དཀའ་ངལ་འཕྲད་བསྡད་དེ་དེ་རེད་ད། དེ་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་རེད། འཕྲད་ཀྱི་རེད་ད་ཟེར་ར། ཊེན་ཛེག་ཤན་ག་རེ་ཡིན་ན་དམངས་གཙོ་རྩོད་ན་དེ་ལ་མི་མང་དཀའ་ལས་རྒྱག་དགོས་རེད། ད་ག་ནང་བཞིན་གྱི་ད་ང་ཚོ་པོ་ལི་ཊིག་ཊེན་ཛེག་ཤན་ལབ་དེ་དཔེ་མཚོན་ཆ་བཞག་ན་གོང་ས་མཆོག་གི་དམངས་གཙོ་ང་ཚོ་མི་མང་ལ་བ་2011་ལ་གཙང་མ་མར་གསོལ་རས་གནང་དུས་ཙམ་པ་ལ་དེ་དཀའ་ངལ་དེ་འཕྲད་ཡ་དེ་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཅིག་རེད་ད། ཡིན་ན་ཡང་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་ཡང་དེ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་དེ་འཕྲད་ཡ་དེ་ཚང་མ་ལྐོག་ཟ་རུལ་སུངས་རེད་ཟེར། ལྐོག་ཟ་རུལ་སུངས་མ་རེད་ད། ང་ཚོ་རྒྱ་གར་ནས་བོད་ནས་བཙན་བྱོལ་རྒྱ་གར་ལ་སླེབས་དུས་ཙམ་པ་ང་ཚོ་ལ་གལ་སྐུ་ཅིག་མེད་པ་ཟེར་བ། དེ་མེད་དུས་ཙམ་པ་ལ་ང་ཚོ་ཡང་ཞེ་པོ་ཅིག་དེ་འདྲ་ཅིག་ལབ་པ་ཡིན་ན་འགྲིག་གི་མ་རེད། ཡིན་ན་ཡང་དེ་ག་ལབ་ན་ང་ཚོ་ད་ལྟ་བཙན་བྱོལ་གཞུང་ལ་ཡོད་པ་འདི་ཨ་ནི་གོང་ས་མཆོག་གི་ད་ག་ནང་བཞིན་གྱི་མི་མང་རྒན་རབས་རྣམ་པ་དེ་ཡ་གི་དངོས་གནས་དཀའ་ལས་བསྐྱོན་བྱས་ཨ་ནི། གོང་ས་མཆོག་ལ་ཡ་ཨ་ནི་མི་མང་རྒན་རབས་རྣམ་པ་དེ་ཚོ་གི་ཕྱག་རོགས་མ་གནང་ན་གོང་ས་མཆོག་ག་དེ་འདྲའི་གོང་ས་མཆོག་གི་ག་རེ་མོ་ག་རེ་གི་ཐུགས་རྗེ་བརྩེ་བ་ཆེན་པོ་བྱས་ནས་རྦད་དེ་སྤྱན་རས་གཟིགས་ཀྱི་རྦད་དེ་ཚུར་རང་བཞིན་གྱི་སྒྲུབ་ཐུབ་པ་ཡིན་ན་གི་དེ་དཔེ་མཚོན་ཆ་བཞག་ན། ང་ཚོ་སྔོན་མ་གཏམ་དཔེ་ཡོད་རེད་བ། ཨ་ནི་བུ་མོ་སྤུན་ཀྱག་གཉིས་ཀྱིས་ཤ་མོ་རྒྱག་ས་སོང་རེད། ཤ་མོ་རྒྱག་དུས་ཙམ་པ་རྩིས་རྒྱག་ས་སོང་རེད། ཨ་ནི་རྩིས་པ་དེ་གིས་བུ་མོ་གཅིག་ལ་ཁྱོད་མཁས་པ་ཁྱོད་ལ་བསོད་ནམས་ཞེ་པོ་ཅིག་འདུག་བུ་མོ་གཅིག་ལ་ཁྱོད་ལ་བསོད་བདེ་སྐམ་པོ་རེད་འདུག་ལབ་དུས་ཙམ་པ་ལ་ཨ་ནི་བུ་མོ་གཅིག་དེ་ང་བསོད་བདེ་སྐམ་པོ་རེད་འདུག་ལབ་དཀའ་ལས་རྒྱག་ཨ་ནི་བུ་མོ་གཅིག་དེ་ང་ལ་བསོད་ནམས་མི་འདུག་ལབ་ཀྱི་བསོད་ནམས་འདུག་ལབ་ཀྱི་འདུག་ལབ་མ་ཉན་བསྡད་ནས་ལ་སི་ད་སི་ཕ་ང་ཐ་མ་དེ་ལ་ཡ་བསོད་ནམས་འདུག་ལབ་མཁན་དེ་ཨ་ནི་སྤྲང་པོ་ཆགས། ཨ་ནི་བསོད་ནམས་མི་འདུག་ལབ་མཁན་དེ་རྒྱུ་ཆེན་པོ་ཆགས་རེད་ལབ་ཀྱི་འདུག་ཨ། དེ་གི་རྒྱུ་མཚན་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན་བསོད་ནམས་འདུག་ལབ་མཁན་དེ་གིས་ང་བསོད་ནམས་འདུག་ལབ་ལབ་མ་ཉན་བསྡད་རེད་བ། ང་ཚོ་བོད་མི་དེ་ཚོ་དེ་འདྲས་མ་བསྡད་བྱས་གོང་ས་མཆོག་སྤྱན་རས་གཟིགས་རེད། ཁོ་གིས་བྱས་ལེགས་རེད་ཟེར་ནས་མ་བསྡད་བྱས་མི་སྒེར་མི་རབས་རྒན་པ་དེ་ཚོ་གིས་གོང་ས་མཆོག་བོད་ནས་རྒྱ་གར་ལ་གདན་འདྲེན་ཞུ། རྒྱ་གར་ལ་གོང་ས་མཆོག་གིས་ག་རེ་གསུངས་པ་ཅི་གསུང་བཀའ་སྒྲུབ་བྱས་ནས་དཀའ་ལས་བརྒྱབ་ནས་ང་ཚོ་བཙན་བྱོལ་གཞུང་དེ་འདྲ་འདྲ་མ་འདྲ་བཙུགས་དུས་ཙམ་པ་ང་ཚོ་གི་རྗེས་སུ་ཡི་རང་དེ་མི་རབས་རྒན་པ་དང་གོང་ས་མཆོག་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་དགོས་རེད། ཨ་ནི་གོང་ས་མཆོག་དགུང་ལོ་16་ནས་ང་ཚོ་ལ་ཕྱག་ལས་དཀའ་ལས་བརྒྱབ་བྱས་ཨ་ནི་ད་ལྟ་བར་དུ་འདུག་སེ་བྱས་ནས་གནང་དུས་ཙམ་པ་ལ་ང་ཚོ་གི་ད་ལྟ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ད་ལྟ་བོད་མི་བཙན་བྱོལ་གཞུང་དེ་འདྲ་འདྲ་ནང་མ་འདྲ་བ་ཆགས་རེད་ད། དེ་ཡིན་དུས་ཙམ་པ་ལ། ད་དེ་གི་ད་ག་ལབ་དགོས་རེད། ཆབ་སྲིད་ཀྱི་ཨ་ནི་སྲིད་དབང་དེ་ཊེན་ཛེག་ཤན་བྱེད་དུས་ཙམ་པ་ལ་ང་ཚོ་ལ་དཀའ་ངལ་དེ་འཕྲད་རེད། དེ་འཕྲད་དུས་ཙམ་པ་ང་ཚོ་གི་ད་ལྟ་ཆབ་སྲིད་པ་གི་ཆབ་སྲིད་པ་ཁ་ཤས་ཤིག་ལ་ལབ་ཀྱི་འདུག་ཡ། གཅིག་གིས་བློ་བཟང་སེང་གེ་བྱས་གི་ཨ་ནི་ང་ཚོ་ཤོག་ཚོགས་དཀྲུགས་ལ། གཅིག་གིས་ང་སྤེན་པ་ཚེ་རིང་ཤོག་ཚོགས་དཀྲུགས་ལབ་ཀྱི་འདུག་ཁོ་གཉིས་ཀ་གི་དཀྲུག་ཕྱོགས་གལ་ཁུ་ཅིག་མ་རེད། དེ་ཆབ་སྲིད་ཀྱི་ཨ་ནི་ཆབ་སྲིད་ཞེ་པོ་རྒྱག་དུས་ཀྱི་ཨ་ནི་དཀའ་ངལ་འཕྲད་ཕྱོགས་རེད་ད། དེ་ཆབ་སྲིད་ཞེ་པོ་རྒྱག་དུས་དཀའ་ངལ་འཕྲད་དུས་ཙམ་པ་མེད་ལ་ཤི་ད་རྒྱ་ལོག་གི་ཨ་ནི་ད་ཟུར་པ་རྣམ་པ་ཡིན་ན་རེད། ད་སྲིད་དབང་སྒེར་གཅོད་བྱེད་མཁན་རྣམ་པ་ཡིན་པ་དེ་ཡ་དེ་ཚོ་ལ་ཤུགས་ཡོད་རེད་བ། ཤུགས་ཡོད་དུས་དེ་གནོན་ཤུགས་དེ་མི་མང་ནང་ལ་སླེབས་རེད། མི་མང་ནང་ལ་སླེབས་དུས་ཙམ་པ་མི་མང་ལ་ཆབ་སྲིད་གོ་རྟོགས་ཞན་དུས་ཙམ་པ་ཨ་ནི་དེ་ད་ལྟ་གི་རྙོག་དྲ་དེ་སླེབས་རེད་མ་གཏོགས་ཅིག་དེ་ཅིག་མི་ཆབ་སྲིད་པ་གཉིས་ཀྱི་དཀའ་ངལ་རྒྱག་སྤྲད་བཞག་རྒྱུ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཆབ་སྲིད་པ་གཉིས་ཆ་གིས་དངོས་གནས་ཁོ་རང་གཉིས་ཆ་གང་ཐུབ་ཐུབ་བཟོ་ཡ་རེད་ད། དེ་གཉིས་ཆ་ལ་དངོས་གནས་ཆབ་སྲིད་པ་ཨ་ནི། སྙིང་རྗེ། ད་ང་རང་ཚོ་ཆབ་སྲིད་གོ་རྟོགས་ཞེ་དྲག་མེད། ཨ་ནི་བཟོ་དུས་ཙམ་པ་ལ་ད་སྲིད་དབང་རྒྱ་ལོག་ལ་ད་ཁོ་རང་ཚོ་གི་རང་ཁོ་རང་ཚོ་དབང་ཆ་ཤོར་ཉེན་མ་འགྲོ། དབང་ཆ་ཤོར་གི་འདུག་བསམ་དཀའ་ངལ་སེམས་དཀའ་ངལ་འཕྲད་མཁན་དེ་ཚོ་གི་ད་ཁོ་སློབ་སྦྱོང་མེད་མཁན་ཅིག་དང་མི་ག་ལ་གོ་རྟོགས་ཆབ་སྲིད་ཀྱི་གོ་རྟོགས་ཞེ་དྲག་མེད་མཁན་ཅིག་བེད་སྤྱོད་བཏང་གི་རེད་བ། འོ་དེ་བེད་སྤྱོད་བཏང་བྱས་ཨ་ནི་མི་མང་དེ་གི་གནོན་ཤུགས་དེ་མི་མང་ལ་མར་སླེབས། ཨ་ནི་ང་རང་ཚོ་མི་མང་ནང་ལོགས་ལ་འཁྲུག་སླེབས་རེད། ཡིན་ནའི་ཀྱང་ངེད་ཀྱི་གནས་ཚུལ་བཟང་པོ་དེ་ག་རེ་ལབ་ན་ད་ལྟ་སྔོན་མ་གི་ཨ་ནི་བཀའ་ཤག་འདི་ལོ་10་ཟིན་དུས་སྐབས་སུ་ལ་ཡ་ཨ་ནི་ཨ་ན་གཅིག་གི་ཨ་ནི་གནད་འགག་སྟོན་ཡ་མེད་འཇོག་བྱས་ནས་ལོ་10་རིང་ག་ལ་ཡ་ཐེངས་མ་དང་པོ་ང་ཚོ་དམངས་གཙོ་ལོངས་སུ་སྤྱོད་ནས་དང་པོ་ཟིན་དུས་ཙམ་པ་ལ་ཡ་དཀའ་ལས་ཅིག་འཕྲད་མ་དགོས་པའི་ཐོག་ནས་དཔེ་དེ་བཀའ་ཤག་ཁྲ་དེ་ནི་བཀའ་བློན་ཁྲ་དེ་ནི་བྱས་ནས་དཔེ་དེ་ལོ་10་དུ་འགྲོ་ཐུབ་པ་དེ་ལ་ཡ་དངོས་གནས་ཀྱི་གཟི་བརྗིད་རེད་ད། དེ་ཡ་ལ་ཡ་དངོས་གནས་ཀྱི་དཔེ་བཀའ་བློན་རྣམ་པ་ཡིན་ན་རེད། དེ་སྐོར་སྲིད་སྐྱོང་དེ་ལ་ཡ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད་ད། ད་ད་ལྟ་གི་སྲིད་སྐྱོང་ཡིན་པ་ཡིན་ན་ཡ་ཁོ་རང་གི་དཀའ་ལས་རྒྱག་གི་འདུག་ཟེར་བ། ད་ད་ཡིན་ན་ཡ་ང་ཚོ་གི་ཁོ་རང་གི་ད་ཁ་སང་བཀའ་བློན་ངས་བསྐོ་གི་མེད། བསྐོས་ན་ང་ལ་དབང་ཆ་ཡོད་རེད་ལབ་ཡ་དེ་ཡང་དམངས་གཙོ་རང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ག་དེ་ཡང་དེ་གའི་ད་ལྟ་བཀའ་ཤག་དེ་གི་སོང་ནས་ཡག་པོ་བཏང་དགོས་རེད། ཉི་མ་གསུམ་ཙམ་མེད་ན་ཡ་བཀའ་བློན་དེ་ཚོ་བསྐོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཀའ་བློན་དེ་ཚོ་མེད་ན། མི་སུ་གིས་བལྟས་པ་ཡིན་ན་ཀྱང་ཡང་སྲིད་དབང་སྒེར་གཅོད་ཆགས་འགྲོ་གི་རེད་ད་ཟེར་ར། དེ་ཡིན་དུས་ཙམ་པ་ལ་དེ་ཚོ་སྐད་བཤད་སྟངས་དེ་ཚོ་མ་གསུང་སྟངས་དེ་ཡིན་ན་ཀྱང་དཔེ་ཨ་ནི་བསམ་བློ་བཏང་ནས་གསུང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཀྱང་ད་ལྟའི་བཀའ་ཤག་དེ་ཀྱང་བོད་སྤྱི་པ་ལ་དཀའ་ལས་རྒྱག་གི་ཡོད་པ་དེ་གསལ་པོ་ཧ་གོ་གི་ཡོད། ཨ་ནི་དེ་གི་རྒྱབ་ལོགས་ལ་ཡང་ཁོ་རང་ག་རེ་བྱེད་དགོས་ལབ་ན་རྟག་པར་རེ་ཞིག་ཁོ་རང་གི་ད་ཅི་ཟུར་པ་རྣམ་པ་ ཁ་ཤས་ཀྱིས་ཁོ་རང་ལ་གནོན་ཤུགས་སྤྲད་རྒྱུ་དེ་མེད་པ་བྱས་ནས་ཁོ་རང་རང་གིས་ཨ་ནི་ཕྱག་ལས་སོ་སོ་སོ་གི་བསམ་ཚུལ་བརྟན་པོ་བྱས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེ་ག་རེ་བྱས་ནས་ང་ཚོ་མི་མང་ཨ་ནི་བརྒྱ་ཆ་100་ནས་ད་90། 80%། ད་ང་ཚོ་མི་མང་ནང་ལ་བརྒྱ་ཆ་ད་ང་ཚོ་མི་རྒན་པ་བརྒྱ་ཆ་20་རེད་འདུག་དེ་ཡིན་དུས་ཙམ་པ་བརྒྱ་ཆ་80་དེ་ཨ་ནི་ད་དམངས་གཙོ་གོ་རྟོགས་ཡང་དག་པ་སླེབས་བསྡད་ཡོད་རེད་ས། སླེབས་བསྡད་ཡོད་རེད་ད། དམངས་གཙོ་གི་གོ་རྟོགས་དེ་ཁོང་ཚོ་ལ་ཡང་དག་པ་རག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་ཚོ་གི་ཅིག་ད་གནས་ཚུལ་ག་འདྲའི་འདྲ་བོ་ཅིག་ལྷག་པ་ཡིན་ན་ཡ། ད་གནོན་ཤུགས་ག་འདྲའི་འདྲ་བོ་ཅིག་སྤྲད་པ་ཡིན་ན་ཁོང་ཚོ་ཁྱོད་ཚོ་ནོར་འཁྲུལ་དེ་མཐོང་བསྡད་ཡོད་རེད་ས། མཐོང་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ག་ལེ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 ་སོ་སོ་གི་ཨ་ནི་སོ་སོ་ལ་ཡ་ཨ་ནི་གནོད་སྐྱེལ་རོགས་ཀྱི་མ་གཏོགས་ལོ་རྒྱུས་ནང་ལ་ཡ་ལོ་རྒྱུས་རྫུན་པ་ཆགས་རོགས་ཀྱི་མ་གཏོགས་ཕན་ཐོགས་ཡ་གལ་ཁུ་ཅིག་ཡོད་མ་རེད། ད་མི་མང་ཚང་མ་དམངས་གཙོ་ཡང་ཡང་ལུང་དུ་སྤྱོད་པ་སྤྱོད་མཁན་གྲངས་ཉུང་རྐྱང་རྐྱང་རེད་ད་ཟེར་བ། དམངས་གཙོ་ལོངས་སྤྱོད་བྱེད་མཁན་རྐྱང་རྐྱང་རེད་ད་ཟེར། དམངས་གཙོ་ལབ་དེ་ཡོད་པ་ཡིན་ན་མི་རིགས་འདི་ལ་ཡ་ཨ་ནི་རང་དབང་ཡོད་རེད། རང་དབང་ཡོད་པ་ཡིན་ན་མི་མང་ཚང་མ་དེ་ལ་དགའ་གི་རེད་མ་གཏོགས། ང་ཚོ་གི་སྲིད་དབང་སྒེར་གཅོད་བྱེད་མཁན་ལ་དགའ་གི་མ་རེད། དེ་ཡིན་དུས་ཙམ་པ་ཁྱོད་ཚོ་གི་ནག་ཉེས་དེ་ལོ་རྒྱུས་ནང་ལ་ལྷག་གི་རེད། ག་ལེ་ག་ལེ་བྱས་ནས་ལྷག་འགྲོ་གི་རེད་ད་ཟེར་བ། ད་ལྟ་ཨ་ནི་ང་ཚོ་ཨ་ནི་དེ་གི་དེ་འདྲའི་གི་གནད་འགག་དེ་འདྲའི་གལ་ཆེན་པོ་སླེབས་དུས་ཙམ་པ་ལ་ཁྱོད་ཚོ་གི་ལམ་སང་གོང་ས་མཆོག་གི་མིང་བེད་སྤྱོད་བཏང་གི་འདུག་ཨ། གོང་ས་མཆོག་ད་ལྟ་དགུང་ལོ་བགྲེས་པོ་ཆགས་ཚར་དུས་ཙམ་པ་ལ་ཁྱོད་ཚོ་གི་བེད་སྤྱོད་མ་བཏང་རོགས་གནང་ཟེར་བ། གོང་ས་མཆོག་ད་ཁོ་རང་གི་གོང་ས་མཆོག་ཁོང་གིས་ད་ང་ཚོ་ལ་ཕྱག་ལས་གཟིགས་སུ་ཐོན་པ། དངོས་གནས་ཀྱི་མི་རིགས་འདི་ལ་ཡ། ད་དགུང་ལོ་16་ཅན་ད་ལྟ་བར་དུ་དཀའ་ལས་རྒྱག་རེད། ད་ལྟ་ཡིན་ན་ང་ཚོ་ལ་ཡ་ཨ་ནི་བྱིན་རླབས་གནང་གི་ཡོད་རེད་དེ། ད་ག་རང་བྱས་ནས་ང་ཚོ་གི་ཨ་ནི་ཆོལ་ཁ་གསུམ་གྱི་ཨ་ནི་རྩ་བའི་བླ་མ་བྱས་ནས་བཞག་ཐུབ་པ་ཡིན་ན། ཡག་པོ་ཞེ་པོ་ཅིག་རེད་ད། དེ་བཞག་བཞག་རོགས་གནང་། དེ་ལ་ཡ་ཡིན་གཅིག་མ་གཅིག་གི་དེ་གི་མཚན་དེ་བེད་སྤྱོད་བཏང་། དེ་བེད་སྤྱོད་བཏང་མ་གནང་རོགས་གནང་ཟེར་བ། ཆབ་སྲིད་པ་སུ་འདྲ་ཅིག་ཡིན་ན་ཡ་མ་གནང་ན་ཡག་པོ་ཡོད་རེད། དེ་ག་ལབ་ན་གོང་ས་མཆོག་ལ་ཡ་ཕན་གྱི་མ་རེད། གནོད་ཀྱི་རེད་ད། དེ་གོང་ས་མཆོག་ལ་མཚན་ཤས་བཟོ་གི་རེད། གོང་ས་མཆོག་གི་ལོ་མ་འོངས་པ་གི་ཨ་ནི་ག་རེ་ཟེར་བྱས་རྗེས་ལ་གནོད་ཀྱི་རེད། དེ་བེད་སྤྱོད་ཞེ་དྲག་བཏང་མ་གནང་ན་ཡག་པོ་ཡོད་རེད། ཨ་ནི། ད་ལྟ་ཆབ་སྲིད་པ་ཚོགས་པ་ཁ་ཤས་ཀྱིས་བེད་སྤྱོད་བཏང་ཡིན་དུས་ཙམ་པ་ལ་གོང་ས་མཆོག་ལ་ཡ་ཨ་ནི་ཁ་བཏང་མཁན་མང་རུ་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་དེ་ཁྱོད་ཚོ་བེད་སྤྱོད་བཏང་ཡ་མང་དྲགས་ནས་དེ་ནག་ཉེས་བརྒྱ་ཆ་100་ནས་བརྒྱ་ཆ་80་དེ་ད་ཁ་བཏང་མཁན་དེ་ལ་ཡོད་རེད། ད་བརྒྱ་ཆ་ཨ་ནི་བརྒྱ་ཆ་20་30་ཅིག་ད་ལྟ་དེ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་མཁན་དེ་ལ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་གཟབ་གཟབ་ཞེ་པོ་གནང་རོགས་གནང་། ཨ་ནི་གོང་ས་མཆོག་གི་མཚན་བེད་སྤྱོད་བཏང་མཁན་དེ་ལ་ཡ་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཡོད་ད་ཟེར་བ། ད་ག་ནང་བཞིན་དེ་ཨོ་སི་ཀྲི་ལི་ཡ་ལ་ཡ་ད་ལྟ་བཞུགས་བསྡད་མཁན་དེ་ཡ་དེ་ང་རང་ཚོ་དོན་གཅོད་ལས་ཁུངས་ཀྱི་ཁྲལ་དུ་ཐོན་པ་བྱས་ནས་ཁོ། ཨ་ནི་དཔྱ་ཁྲལ་རིན་པོ་ཆེ་དཔྱ་ཁྲལ་དུ་ཐོན་པ་བྱས་ནས་ཨོ་སི་ཀྲི་ལི་ཡ་ཡི་དམངས་གཙོ་དུ་ཐོན་དམངས་གཙོ་གི་ཁྲལ་དུ་ཐོན་པ་བྱས་ནས་ཨ་ནི་ཁོ་ལ་ལག་ལེན་ཞིག་བསྟར་ཐུབ་པ་ཡོད་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད། གནང་རོགས་གནང་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ཨ་ནི་མི་མང་ལྷན་རྒྱས་ཚང་མ་དེ་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་ཆེ། ང་རང་སློབ་སྦྱོང་ཡོད་ཞེ་པོ་ཡོད་མཁན་མེད། ང་རང་ཞེ་པོ་འཇོན་པོ་ཡོད་མཁན་མེད། ང་རང་ཞེ་པོ་མི་ཡིན་ན་ང་བོད་མི་མང་ལ་ཡ་ཨ་ནི་ཤ་ཞེན་ཡོད་མཁན། བོད་མི་མང་ལ་བརྩེ་བ་ཡོད་མཁན། སོ་སོའི་མི་རིགས་འདི་ལ་ཡ་ཨ་ནི། སོ་སོ་ངོ་ཤེས་མཁན། སོ་སོ་ལ་ཡ་ཨ་ནི་མི་རིགས་འདི་ལ་ཡ་ཨ་ནི་སོ་སོ་རུས་ཁོག་འདི་ངོ་ཤེས་མཁན་ཅིག་མི་ཅིག་ཡིན་ཟེར་བ། ཡིན་ན་ཡ་འདི་ལ་འདི་ག་ཅིག་སློབ་སྦྱོང་དང་འདི་ལ་ཡ་ཅིག་རྒྱབ་ལྗོངས་དང་འདི་ལ་ཡ་ཅིག་སྤོབས་པ་དང་དེ་འདྲའི་ཁུ་ཡ་གལ་ཁུ་ཅིག་མེད་ད། ཡིན་ན་སོ་སོ་ཡར་ལངས་ས་ལ་ཡ་མར་བསྡད་ཐུབ་མཁན་གྱི་མི་ཅིག་ཡིན་ཟེར་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་གིས་ད་ལྟ་བར་དུ་ང་ལ་མི་ལ་ང་ལ་རྒྱབ་སྐྱོར་བྱས་པ་འདི་ལ་ཡ་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཅིག་ང་རང་ཚོ་མི་རིགས་འདི་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་དེ་བྱས་དུས་ཙམ་པ་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ཅིག་བཟོ་ཐུབ་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་དུས་ཙམ་པ་ལ་ཡ། ད་ད་ལྟ་མི་རིགས་ནང་ལོགས་ལ་ཕྱོགས་ཞེན་མ་བྱས་ཡ་དང་མི་རིགས་ནང་ལ་ཕྱོགས་ལྷུང་མ་བྱས་ནས་སོ་སོ་ཨ་ནི་སོ་སོ་གི་ཨ་ནི་ཕྱོགས་ཞེན་བྱས་ན་ནི་ང་ཚོ་ཡིན་ན་ལངས་དགོས་ཁེལ་གི་འདུག་ཨ། ཕྱོགས་ཞེན་ཕྱོགས་ལྷུང་བྱས་ནས་བྱེད་ས་ཡོང་ན། ང་ཚོ་ཡར་ལངས་མ་ཐུབ་ན་སོ་སོ་གི་ཕ་དམ་པ་སོ་སོ་གི་མ་དམ་པ་མ་སོ་སོ་གི་ད་མི་རིགས་འདི་ལ་ཤ་ཚ་གི་འདུག་ཨ། དེ་བྱས་དུས་ལངས་དགོས་ཁེལ་དུས་ཙམ་པ་དེ་འདྲའི་ཕྱོགས་ཞེན་ཕྱོགས་ལྷུང་བྱས་ནས་སླེབས་པ་ཡིན་ན་ཨ་ནི་ང་ཚོ་ཡིན་ན་ཡ་ཚང་མ་ལངས་ནས་ཡོང་དགོས་ཁེལ་གི་རེད། དེ་ཡི་མ་དགོས་ཨ་ཅེ། ད་ད་ད་ང་རང་ཚོ་གི་བོད་པ་ལབ་ཡ་དེ་བོད་ཁ་ཅིག་བོད་ཁ་གངས་ཅན་ལྗོངས་འདི་ང་རང་ཚང་མ་གི་ཕ་ཡུལ་ཡིན་ཨ། བོད་པ་ལབ་ཡ་དེ་ང་རང་ཚོ་མི་རིགས་ཡིན་ཨ་བསམ་བྱས་ནས་ཨ་ནི་དེ་ལ་ཡ་ཨ་ནི་སྦ་ར་གང་མ་ཞིག་མེད་ཨ་བསམ་ནས་ཕྱོགས་ཞེན་ཕྱོགས་ལྷུང་བཟོ་མ་དགོས་ཀྱི་ཐོག་ལ་འགྲོ་ཐུབ་ཡ་བྱེད་ཡ་དེ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་པ་རྣམ་པ་དེ་ཡ་གི་འགན་འཕར་མ་ཅིག་འཁྱེར་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་དུས་ཙམ་པ་འགན་འཁྱེར་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ནི་ད་རེས་ཀྱི་མཇལ་ཁ་འདི་ང་ད་རེས་ཀྱི་མཇལ་ཁ་འདི་ལ་ཡ་ཨ་ནི་ང་དངོས་གནས་ཀྱི་སྤོབས་པ་སྐྱེ་གི་འདུག་ལ། ད་རེས་ཀྱི་མཇལ་ཁ་འདི་ལ་ཡ་ང་མི་མང་ཚང་མ་གི་ལ་ཡ་ཨ་ནི་དངོས་གནས་ཀྱི་ཅིག་ སེམས་པ་ནང་ལ་ཡ་དམངས་གཙོ་ལབ་ཡ་དེ་གོ་རྟོགས་འདུག་ཨ། མི་མང་ཚང་མ་ལ་ཡ་དམངས་གཙོ་གོ་རྟོགས་སླེབས་འདུག་ཨ། མི་མང་ཚང་མ་དངོས་གནས་ཀྱི་ཕྱོགས་ཞེན་ཕྱོགས་ལྷུང་ལ་འགྲོ་གི་མི་འདུག་ཨ། དམིགས་བསལ་གྱི་ལོ་ཆུང་བ་དེ་ཚོ་གི་དངོས་གནས་ང་ཚོ་སྐད་ཆ་བཤད་རྒྱུ་དེ་ཕྱོགས་ཞེན་ཕྱོགས་ལྷུང་མིན་པ་དམངས་གཙོ་ཡང་དག་པ་ཅིག་ལ་བསྐྱོད་ཐུབ་ཡ་དེ་ལ་ཡ་ཁོ་ཚོ་མགོ་ཚོས་ཀྱི་འདུག་ཨ་བསམ་བྱས། དངོས་གནས་ཀྱི་མར་ཉན་དུས་ལ་སྐྱིད་པོ་འདུག་ཡར་ལངས་ནས་སྐྱིད་པོ་འདུག་དངོས་གནས་ཀྱི་བོད་མི་རིགས་ལ་ཡ་དེ་དངོས་གནས་ཀྱི་སློབ་སྦྱོང་ཡག་པོ་རག་འདུག་ཨ་བསམ་བྱས་སྤོབས་པ་བྱེད་ཀྱི་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཚང་མ་ལོག་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ཨ་ནི་དམངས་གཙོ་ཡང་དག་པ་འགྲོ་ཐུབ་ཡ་ལ་ཡ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།